This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པའི་ཚེས་20དང་། ཕྱི་ལོ་2024ཕྱི་ཟླ་4པའི་ཚེས་28གཟའ་ཉི་མའི་སྔ་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་དང་། བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་ཡུ་རོབ་གྲོས་ཚོགས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་དོན་ཐད་འགྲོ་བ་མིའི་རིན་ཐང་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། མཇུག་ཏུ་རྡ་རམ་ས་ལའི་ཉིན་དེབ་ཞེས་པའི་ལེ་ཚན་ནང་བཞུགས་སྒར་དུ་ཕྱི་ཚེས་25ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་རྒྱལ་ཡོངས་ཀྱི་བོད་མིའི་སྲིན་པོ་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་པའི་སྐོར་གཞོན་ནུའི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་དུ་གསར་འགོད་པ་བློ་བྷེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ཡུ་རོབ་གྲོས་ཚོགས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་དོན་ཐད་འགྲོ་བ་མིའི་རིན་ཐང་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུས་འདུག་ཕྱི་ལོ་2024ཕྱི་ཟླ་4པའི་ཚེས་23ནས་26བར་སྦྲ་སིལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་དུས་མཐའ་མའི་དུས་ཚིགས་དང་བསྟུན་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་པར་རིས་ཀྱི་ལམ་ནས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེའི་ཆེད་ཚོགས་པའི་མཛད་སྒོའི་སྐབས་ཡུ་རོབ་ཁུལ་གྱི་ཝེད་ནམ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་དགེ་སློང་ཐིག་ཧན་ཐན་མཆོག་དང་གྲོང་ཁྱེར་སི་ཊ་རཱས་བྷག་གི་སྤྱི་ཁྱབ་པ། ཡུ་རོབ་སྤྱི་མཐུན་གྱི་འབྲེལ་ཡོད་མི་སྣ། གསར་འགོད་པ། བོད་རིགས་སྐུ་ཚབ་ཁག་ཅིག་བཅས་མཉམ་ཞུགས་གནང་འདུག་དབུ་འབྱེད་མཛད་སྒོའི་ཐོག་དེ་སྔའི་ཀེ་ཊ་ལོ་ནི་ཡའི་སྲིད་འཛིན་དང་ད་ལྟའི་ཆར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཀཱལ་པིག་ཌར་མན་གསུང་བཤད་གནང་བའི་ནང་ངོས་རང་བོད་མི་ཚོ་དང་སེམས་ཐག་ཉེ་པོ་ཡོད་ལ། བོད་མི་ཚོས་འཚེ་བ་མེད་པའི་ཐོག་ནས་འཐབ་རྩོད་བྱེད་བཞིན་པར་རྗེས་སུ་ཡི་རངས་ཞུ་གི་ཡོད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་སྦྲ་སིལ་བོད་ཀྱི་སྐུ་ཚབ་དོན་གཅོད་འགན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་ནས་ད་བར་བོད་ཀྱི་བདེན་མཐའ་གསལ་ཐབས་སུ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ད་རེས་གྲོས་ཚོགས་འཐུས་མི་སྐུ་ཞབས་ཀཱལ་མཆོག་ནས་གོ་སྒྲིག་མཐུན་འགྱུར་གནང་བ་ཡང་ཐུགས་རྗེ་ཆེ་ཞེས་དང་། ང་ཚོས་ཐེངས་འདིའི་འགྲེམས་སྟོན་བརྒྱུད་སྤྱི་ནོར་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གལ་གནད་རང་བཞིན་སྐོར་མང་ཚོགས་ལ་གོ་རྟོགས་སྤེལ་ཐབས་ཀྱི་ལས་འགུལ་ཞིག་ཡིན་ལ། འདི་ལྟ་བུའི་གོ་རྟོགས་ཀྱི་ལས་འགུལ་ཐོག་ནས་འཛམ་གླིང་ནང་མི་ཚང་མས་ཕན་ཚུན་གུ་ཡངས་དང་བྱམས་སྙིང་རྗེའི་ཀུན་སློང་གིས་བློ་སྐྱེད་ཐུབ་པའི་ཆ་རྐྱེན་བསྐྲུན་ཐབས་སུ་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་པར་རིས་འགྲེམས་སྟོན་གྱི་ལས་འཆར་འདི་བཞིན་སྔ་ལོ་ནས་འཆར་གཞི་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཞྭ་དཀར་བསྟན་པའི་རྗེས་ཀྱི་གདན་ས་གཡུང་དྲུང་བོན་གྱི་སྨན་རི་གླིང་དུ་སྨན་རི་སྤྱི་སྤུངས་ཆེས་སྤྲུལ་སྨན་སྒྲུབ་ཆེན་མོ་གྲུབ་པའི་རྟེན་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཕེབས་བཞུགས་གནང་འདུག་དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་27ཉིན་ཧི་མ་ཅལ་མངའ་སྡེའི་སོ་ལན་ཉེ་འཁྲིས་སུ་ཆགས་པའི་རྡོ་ལན་ཇི་བོན་གཞིས་ནང་གཡུང་དྲུང་བོན་གྱི་གདན་སར་སྨན་རི་སྤྱི་སྤུངས་ཞི་ཁྲོའི་སྨན་སྒྲུབ་ཆེན་མོ་ལེགས་པར་གྲུབ་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ལྟར་ཕེབས་བཞུགས་གནང་འདུག་ལ། སྐྱབས་རྗེ་སྨན་རི་ཁྲི་འཛིན་ལུང་རྟོགས་དར་རྒྱས་རིན་པོ་ཆེ་མཆོག་ལའང་མཇལ་ཁ་ཞུས་པ། སྲིད་སྐྱོང་མཆོག་གིས་སྤྱི་ཚོགས་དྲ་རྒྱ་ཁག་ཏུ་གནས་ཚུལ་བཀོད་སྤེལ་གནང་འདུག་སྐབས་དེར་ས་གནས་ཀྱི་འབྲེལ་ཡོད་འགན་འཁུར་བ་དང་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་བཅས་ཀྱང་མཉམ་ཞུགས་གནང་སྟེ་ཕེབས་བསུའི་སྣེ་ལེན་ཞུས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་4པའི་ཚེས་26ནས་བཟུང་བོན་གཞིས་དང་དེ་ནས་རིམ་བཞིན་ཡུ་རོབ་ཀྱི་སུད་སི་དང་ཧྥ་རན་སི། ཨི་ཊ་ལི། ཨོ་སི་ཀྲེ་ལི་ཡ། འཇར་མ་ནི་བཅས་སུ་ཕྱི་ཟླ་5པའི་ཚེས་21བར་གཞུང་དོན་འཚམས་གཟིགས་གནང་རྒྱུ་ཡིན་ཞིང་། དེའི་རྗེས་ཕྱིར་ལམ་རྒྱ་གར་རྒྱལ་ས་ལྡི་ལིར་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུས་མཚོན་མཛད་རིམ་ཁག་ཅིག་གཏན་འཁེལ་བྱུང་ཡོད་འདུག་ཡང་གནས་ཚུལ་གཞན་ཞིག་ལ། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་གྲོས་མོལ་ཞུ་རྒྱུ་ལས་བཙན་བྱོལ་བོད་གཞུང་ཞེས་པའི་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་བྱ་རྒྱུ་མིན་ཚུལ་རྒྱ་ནག་གཞུང་བརྗོད་འདུག་དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ཕྱི་ཟླ་4པའི་ཚེས་26ཉིན་གསར་འགོད་གསལ་བསྒྲགས་སྐབས། བོད་མིའི་སྒྲིག་འཛུགས་ཀྱི་གསང་བའི་བརྒྱུད་ལམ་ཐོག་ནས་རྒྱ་ནག་གཞུང་དང་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བརྗོད་དེ། དངོས་ཡོད་བདེན་པའི་གནས་ཚུལ་ཡིན་མིན་བརྒྱུད་ལམ་ཁག་གིས་བཀའ་འདྲི་གནང་བའི་སྐབས། ཝང་ཝེན་པིན་གྱིས་ཆ་རྐྱེན་དོན་ཚན་གཉིས་བཏོན་ཏེ། རྒྱ་ནག་གཞུང་གི་འབྲེལ་མཐུད་དང་གྲོས་མོལ་བྱ་ཡུལ་ནི་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་སྐུ་སྒེར་གྱི་སྐུ་ཚབ་ཡིན་པ་ལས། བཙན་བྱོལ་བོད་གཞུང་ཟེར་བ་དང་ཡང་ན་དབུས་བོད་མིའི་སྒྲིག་འཛུགས་ཞེས་བརྗོད་འདུག། ཝང་ཝེན་པིན་གྱིས་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ནི་མགོ་མཇུག་བར་གསུམ་ཚང་མ་ཁ་བྲལ་རིང་ལུགས་ཀྱི་སྲིད་དོན་རུ་ཚོགས་ཤིག་དང་། རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ལས་རྒྱབ་འགལ་བྱེད་མཁན་གྱི་ཁྲིམས་འགལ་གྱི་སྒྲིག་འཛུགས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག། ད་ག་ནང་བཞིན་རྒྱ་ནག་གཞུང་ཕྱོགས་ནས་འབྲེལ་བ་དང་གྲོས་མོལ་བྱས་པའི་ནང་དོན་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ་སྐུ་སྒེར་གྱི་ཉིད་ཀྱི་སྐོར་དང་། དེ་ལས་དགོས་མཁོ་ཆེ་ན་ཁོང་གི་སྐུ་འཁོར་གྱི་མི་འགའ་རེའི་མདུན་ལམ་གྱི་གནད་དོན་ཡིན་པ་ལས། བོད་ཀྱི་ཚད་གནད་དོན་ཟེར་བ་མིན་ཞེས་བརྗོད་འདུག་པས། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་གསང་བའི་སྒོ་ནས་འབྲེལ་བ་གནང་གི་མེད་ཅེས་བརྗོད་མི་འདུག། འདིའི་ཐད་རྒྱ་ནག་གཞུང་དང་མཉམ་དུ་ཐད་ཀར་འབྲེལ་མོལ་ཐེངས་10་ཙམ་གྱི་ནང་དུ་སྣེ་ཁྲིད་གནང་མཁན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་སུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ཁོང་སྐུ་སྒེར་གྱི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པར། འདི་ནི་རྒྱ་ནག་གཞུང་གིས་རྒྱུན་ལྡན་ཤོད་བཞིན་པའི་བཀའ་མོལ་ཅིག་ཡིན་པ་ལས་གནས་ཚུལ་གསར་པ་གང་ཡང་མཐོང་གི་མི་འདུག་ཅེས་འདི། ངས་ཧོབ་ཏེ་ཁ་ལ་བལྟས་དུས་གོང་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་བཤད་བཞག་པ་དེ་ལ་ངས་གནས་ཚུལ་གསར་པ་གང་ཡང་མཐོང་གི་མི་འདུག། ད་ལྟ་བཤད་ཡ་དེ་ང་ཚོས་བལྟས་པ་ཡིན་ན། དེའི་སྐབས་ལ་བཤད་པ་ལས་ད་ལྟ་ཡང་ཁོང་ཚོའི་གི་ལངས་ཕྱོགས་དེ་མཁྲེགས་རུ་ཕྱིན་ཡོད་པ་ཞིག་གི་བསྟན་གྱི་འདུག་པ་ཟེར། ཏོག་ཙམ་ཞིག་གི་རྣམ་འགྱུར་གསར་པ་དང་གུ་ཡངས་པོའི་གི་རྣམ་འགྱུར་ཞིག་བསྟན་གྱི་ཡོད་པ་ཅིག་ངས་ནི་མཐོང་གི་མི་འདུག། སྐབས་དེ་དུས་གོང་ལ་ཁོ་རང་ཚོ་གི་ཁྱོད་རང་ཚོ་གི་བཤད་བསྡད་ཡ་གི་རང་སྲིད་རང་སྐྱོང་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད། ག་འདྲ་ཅིག་ཁྱོད་རང་ཚོ་གི་ངོས་འཛིན་གྱི་ཡོད་ཟེར་འགྲེལ་བཤད་རྒྱབ་རོགས་བྱེད་ཟེར། དེ་དུས་གོང་ལ་ཁོ་རང་ཚོ་གི་དེ་འདྲ་བཤད་པ་རེད། དེ་ཡིན་ཙང་ད་ལྟའི་གི་ཁོ་རང་ཚོ་གི་བཤད་སྟངས་བྱས་པས་ནི། རང་སྲིད་རང་སྐྱོང་དང་དེ་འདྲའི་སྐོར་ལ་ཏུ་སྐད་ཆ་བཤད་ས་གི་གཞི་ཁོ་རང་མེད་པ་ཅིག་གི་གསལ་པོ་ཞིག་དེ་ལབ་འདུག་བ། དེ་འདྲས་ཟེར་ངས་ནི་གནས་ཚུལ་ཅིག་གི་རྣམ་འགྱུར་འགྱུར་བ་ཕྱིན་པ་དང་རྣམ་འགྱུར་བཟང་པོ་བསྟན་པ་ཅིག་གི་ངས་ཁྱོན་མཐོང་གི་མི་འདུག། ལགས་ལགས་སོ། སྐུ་ངོ་ད་ལྟ་དེ་ཆ་རྐྱེན་སྔོན་འགྲོའི་ཆ་རྐྱེན་ནམ་རྒྱུན་མང་པོ་ཞིག་བཏོན་བསྡད་ཡོད་རེད་པ། ད་རེས་སྔོན་འགྲོའི་ཆ་རྐྱེན་དེ་གས་གསལ་པོ་ཞེ་པོ་ཅིག་གས་ལབ་མི་འདུག། འདི་ལ་ཡང་ཚོ་དབྱེ་ཞིབ་འདྲ་བོ་གས་བྱེད་ཐུབ་ཡ་ཡོད་མ་རེད་པ་ལོ། ང་རང་སྒེར་གྱི་ལྟ་ཚུལ་ལ་ད་ང་རང་སྒེར་གྱི་ལྟ་ཚུལ་རང་ཡིན། དེ་ལ་ངས་འདུག་སེ་བལྟས་པ་ཡིན་ན། དེ་ལ་གཞི་བཞག་པ་ཡིན་ན། བོད་ནང་གི་གནས་སྟངས་བྱས། ཨ་ནི་རྒྱ་ནག་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་བྱས། དེ་འདྲའི་ད་ཅིག་གི་ཁྱོན་ཡོངས་ནས་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་ད་ལྟ་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་རྒྱ་ནག་སྤྱི་ཡོངས་ལ་འཛིན་པའི་སྲིད་བྱུས་ལ་བལྟས་པ་ཡིན་ན། ཨ་ནི་ཅིག་གི་རྒྱ་ནག་སྲིད་གཞུང་ཐོག་ནས་བསམ་བློ་གསར་པ་ཅིག་དང་གུ་ཡངས་པའི་བསམ་བློ་ཅིག་བཏང་གི་ཡོད་པའི་གི་རྟགས་མཚན་དེ་འདྲ་དང་དེ་འདྲ་ཁྱོན་ནས་མཐོང་གི་མི་འདུག། དེ་འདྲ་ཡིན་དུས་ཁོང་ལ་ངས་ཀྱི་ང་རང་ད་ལྟའི་གི་ཁོ་རང་ཚོ་གི་སྤྱི་བཏང་རྒྱ་ནག་གཞུང་གི་ང་ཚོ་བོད་པའི་གི་བོད་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཁོ་རང་ཚོ་གི་བོད་པའི་གི་ལངས་ཕྱོགས་དེ་རྒྱ་ནག་སྲིད་གཞུང་ལ་འབྲེལ་བ་མཐུད་དེ་ཨ་ནི་ཞི་མོལ་བྱས་ཏེ་ང་ཚོའི་གི་བོད་ཀྱི་དཀའ་རྙོག་དེ་སེལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་པ་དེ་ང་ཚོའི་ཕྱོགས་ནས་ནི་གཏན་ལ་ཕབ་པའི་སྲིད་བྱུས་ཡིན་པ་དེ་ཁོང་ཚོས་ཀྱི་གསལ་པོ་རྟོགས་ཡོད། དེ་འདྲ་ཡིན་ཙང་ཁོང་ཚོའི་ཕྱོགས་ནས་ཅིག་ང་ཚོ་སྔོན་མ་རྒྱ་ནག་ལ་ཕྱིན་ཏེ་ཐད་ཀར་འབྲེལ་བ་ཡོད་པའི་སྐབས་ཡིན་ནའི་རེད། གང་ལྟར་ཁོང་ཚོས་དུས་རྟག་ཏུ་ཁོང་ཚོའི་གི་རྒྱ་ནག་སྲིད་གཞུང་གི་རྒྱ་ནག་དམར་པོའི་སྲིད་གཞུང་གི་བོད་ཐོག་ལ་བྱེད་སྟངས་གཅིག་དེ་རྟག་པར་རེ་ཞིག་ཁོང་ཚོའི་ཕྱོགས་ནས་ཅིག་རེ་བ་འདྲ་ཅིག་རྩ་བ་ཉིད་ནས་མེད་པ་ཅིག་གི་རྣམ་འགྱུར་མ་སྟོན་པ་ཅིག་རེ་བ་ཏོག་ཙམ་ཡོད་པ་ཅིག་གི་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་ཅིག་བསྟན་བསྡད་ཀྱི་འདུག་བསམ་གྱི་འདུག། དེ་བྱེད་དགོས་ཡག་གི་རྒྱུ་མཚན་སུ་འདྲ་དེ་ངས་གཅིག་ཕྱོགས་གཅིག་བལྟས་ནས་ཁོ་ཚོའི་ཕྱོགས་ནས་ད་བོད་པའི་གི་སྤྱི་ཚོགས་ནང་ལོ་བོད་པ་ཚོ་གི་ཨ་ནི་ཏོག་ཙམ་ཞིག་གུ་ཡངས་པ་དང་བསྟུན་མཁས་ཀྱི་དང་ཡ་རབས་པའི་གི་རྣམ་འགྱུར་ཅིག་རྒྱ་ནག་ཕྱོགས་ལོ་རྒྱ་ནག་སྲིད་གཞུང་ལོ་བསྟན་པ་ཡིན་ན་ཕལ་ཆེར་ཅིག་གི་ལམ་ཅིག་ཡོད་པ་ཚོ་འདྲ་ཅིག་གི་བརྡ་ཅིག་བཏང་བསྡད་ཀྱི་འདུག་བསམ་གྱི་འདུག། གི་དམིགས་ཡུལ་གཙོ་བོ་དེ་བོད་པའི་གི་བསམ་བློའི་ནང་ལོ་ཐེ་ཚོམ་བླུག་ཡ་ཐེ་ཚོམ་བླུག་ཡ་དང་ཨ་ནི་བོད་མི་ནང་ཁུལ་ལོ་དཀྲུག་ཡ་ ཁ་ཤས་ཟེར་ནས་ང་ཚོའི་གི་ད་ཏོག་ཙམ་ཅིག་བྱེད་ཐུབ་ལངས་ཕྱོགས་དེ་བྱེད་སྟངས་དེ་མཁྲེགས་དྲགས་ཀྱི་འདུག་རྩུབ་དྲགས་ཀྱི་འདུག་ཏོག་ཙམ་ཅིག་བསྟུན་མཁས་བྱེད་དགོས་རེད་ཟེར་ཡ་སོང་འདྲ་དང་དེ་གི་ད་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ད་ལྟ་ཡང་ཐུག་པ་དེ་ཤུགས་ཆེ་རུ་ཅིག་དཀྲུག་ཡག་གི་ཆེད་དུ་ངས་དེ་འདྲ་བསམ། ངས་ཁོ་རང་ཚོའི་གི་རྣམ་འགྱུར་དེ་འདྲ་དང་ལངས་ཕྱོགས་དེ་འདྲ་ཅིག་ཟིན་གྱི་མེད་ན་བསམ་གྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་བྱས་པ་ཡིན་ན་བོད་ཀྱི་དཀའ་རྙོག་དེ་ད་ལོ་ཕལ་ཆེར་ཅིག་གི་70་ལྷག་ཙམ་ཅིག་གི་སངས་མ་ཐུབ་ཅིག་ལས་ཡག་དེ་བོད་པའི་ཕྱོགས་ནས་ཨ་ནི་ཅིག་བསམ་བློ་ལྷུག་པོ་བྱས་ཏེ་གུ་ཡངས་པོ་ཅིག་གི་བསམ་བློ་མ་བཏང་བ་ཅིག་ང་ཚོའི་ཕྱོགས་ནས་ནི་རྒྱ་ནག་གི་ཅིག་གི་རྒྱ་ནག་མི་དམངས་དང་རྒྱ་ནག་རྒྱལ་ཁབ་ཀྱི་ཨ་ནི་ཁེ་ཕན་ལ་ང་ཚོའི་གི་བརྩི་འཇོག་རྩ་བ་ཉིད་ནས་མ་བྱས་པ་ཅིག་ང་ཚོའི་ཕྱོགས་ནས་ཨ་ནི་ཅིག་ལངས་ཕྱོགས་རྩུབ་པོ་དང་མཁྲེགས་པོ་ཞེ་པོ་ཅིག་གི་བསྐྲུན་པ་དང་། དེ་འདྲ་བྱས་ཏེ་ནི་ད་ལྟ་བར་དུ་དཀའ་རྙོག་སངས་མ་ཐུབ་ཅིག་ལས་པ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་མཐོང་གི་མི་འདུག་ཡིན་ན་ཡང་དེ་ཅིག་གི་ད་ལྟ་བར་དུ་སངས་མ་ཐུབ་པའི་གི་གནད་དོན་ཅིག་གི་གཙོ་བོ་དེ་རྒྱ་ནག་སྲིད་གཞུང་གུང་ཁྲན་ཏང་གི་སྲིད་གཞུང་ནས་ད་ལྟ་བར་དུ་བོད་ཀྱི་དཀའ་རྙོག་དེ་སངས་དགོས་ཀྱི་འདུག་ཟེར་བསམ་བློ་དེ་ཤུགས་ཆེན་པོ་ཅིག་འཁོར་མེད་པ་དང་། ཨ་ནི་དེ་ལ་དཔག་པའི་གི་ཨ་ནི་ཅིག་གི་ཆབ་སྲིད་ཀྱི་ཅིག་བོད་ཀྱི་དཀའ་རྙོག་སེལ་ཡག་གི་ཆབ་སྲིད་ཀྱི་ཝིལ་སེམས་ཤུགས་དེ་བློ་ཁོག་དེ་མ་རྙེད་པ་བྱས་ཏེ་ཨ་ནི་འགག་བསྡད་པ་རེད་བསམ་གྱི་འདུག་ཟེར། ང་ཚོའི་བོད་པའི་ཕྱོགས་ནས་བྱེད་སྟངས་ནོར་བ་དང་བཤད་སྟངས་ནོར་བ་དང་ལས་པ་དང་འཆུག་པ་དེ་འདྲ་ཅིག་རྩ་བ་ཉིད་ནས་ང་རང་ཐོག་ནས་མཐོང་གི་མི་འདུག་སྟེ། ལོ་ལགས་སེ། སྐུ་ངོ་ད་ལྟ་འདི་ནང་ལ་བཙན་བྱོལ་བོད་གཞུང་ཞེས་བྱས་ཁས་ལེན་བྱེད་ཀྱི་མེད་ཞེས་བྱས་ཚིག་འདི་ཐེངས་མ་ཁ་ཤས་ལབ་འདུག་ད་ག་རང་བཙན་བྱོལ་བོད་གཞུང་འདི་ལ་ཡང་ངོས་ལེན་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་མཚོན་གྱི་མ་རེད་པས་ལོ། ད་དེ་ཚོ་ཅིག་གི་འགྲེལ་བཤད་འདྲ་མ་འདྲ་རྒྱབ་ཀྱི་ཡིན་ན་རྒྱབ་ཆོག་གི་རེད་པ། ད་ཅི་དོན་ངོ་མའི་ཐོག་ནས་ད་ལྟ་བར་དུ་རྒྱ་ནག་གི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་གུ་ཡངས་སྲིད་ཇུས་ཟེར་1979་གི་འགོ་ནས་གུ་ཡངས་སྲིད་ཇུས་འགོ་བཙུགས་པ་ནས་ད་ལྟ་བར་དུ་ནི་ང་ཚོ་འབྲེལ་བ་སྐུ་ཚབ་བཏང་པ་དང་ལྟ་སྐོར་ཚོགས་ཆུང་བཏང་པ་དང་ནི་ད་སྐུ་ཚབ་བཏང་པ་དང་ཞལ་མོལ་བྱུང་པ་ཚང་མའི་གི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མིང་ཐོག་ནས་འགྲོ་བསྡད་པ་རེད། ཡིན་ན་ཡང་སྐུ་ཚབ་དེ་ཚོའི་ཐོག་ལ་ཅིག་གི་བོད་གཞུང་གི་བཀའ་བློན་དང་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་ད་གང་ལྟར་ཅིག་གཞུང་གི་འགན་འཁྱེར་མི་གཙོ་བོ་དེ་འདྲ་ཡང་ཕེབས་ཡོད་རེད། དེ་མིན་པའི་ཨ་ནི་རྗེས་སུ་ཡིན་ན་ཡང་ཅིག་གི་སྐུ་ཚབ་འགྲོ་མཁན་ནང་ལོ་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོ་ལས་འགན་བཞེས་བཞག་པ་དང་ལས་ཀ་བྱེད་བསྡད་མི་གི་མི་སྣ་ཡང་ཕེབས་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཅིག་ཏུ་ཁོང་ཚོས་ཀྱི་སྒྲིག་འཛུགས་འདི་ལ་ངོས་འཛིན་རྩ་བ་ཉིད་ནས་མེད་ཟེར་བཤད་དུ་ཤེས་ཀྱི་ཡོད་རེད་ཙང་། ཨ་ནི་ཕྱོགས་གཞན་དག་ཅིག་ནས་དཔེ་འདྲ་ཆ་བཞག་ན་ང་ཚོ་རྒྱ་ནག་ལ་སྐད་ཆ་བཤད་གར་འགྲོ་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་ཁོང་ཚོས་ཀྱི་ཨ་ནི་གནད་དོན་དེ་ཚོ་ནི་ཁྱེད་ཚོ་ཕར་ཕེབས་ཏེ་ཨ་ནི་ཟམ་གདོང་རིན་པོ་ཆེ་ལ་འགྲེལ་བཤད་གསལ་བཤད་ཆ་ཚང་བ་ཅིག་དང་ཡག་པོ་བྱེད་དགོས་རེད་ད་ཟེར། དེ་འདྲའི་གི་སྐབས་དེ་དུས་སྐོར་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། དེ་འདྲ་ཡང་ཁོ་རང་ཚོ་གི་རྦད་དེ་ཅིག་ཚོགས་འདུ་རང་ནང་ལ་ལབ་མྱོང་། དེ་འདྲ་ཡིན་ཙང་བཙན་བྱོལ་བོད་མི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁྲིམས་འགལ་གྱི་སྒྲིག་འཛུགས་ཅིག་ཡིན་པ་དང་ངོས་ལེན་རྩ་བ་ཉིད་ནས་མེད་པ་དེ་ཁོ་རང་ཚོ་གི་སྤྱིར་བཏང་ནམ་རྒྱུན་ནས་བཤད་བསྡད་ཡག་ཅིག་ཡོད་ཙང་དོན་ངོ་མའི་ཐོག་ལ་ཁོང་ཚོའི་གི་བཀའ་མོལ་དེ་འདྲ་ཡང་ང་ཚོ་ལ་གསུངས་མྱོང་། ཡང་བོད་ཀྱི་གནད་དོན་ཐོག་ཉམས་ཞིབ་གནང་མཁན་Professor Robbie Bernard་ལགས་ཀྱིས་གསུངས་ན། There is a shift in the tone and the messaging that we can detect in the exchange of comments between the Tibetan and the Chinese sides in the last day or so. And that may be quite a significant shift. We can only speculate, but it's very noticeable that the Tibetan side is taking a new, a more mature, a more measured approach to its public statements. It's not like the previous administration. ངའི་བསམ་པར་ཕྱོགས་གཉིས་ཀའི་ངོས་ནས་སྐད་ཆ་ཤོད་སྟངས་ཀྱི་རྣམ་པ་འགྱུར་བ་ཆེན་པོ། བོད་མི་ཚོའི་ཕྱོགས་ནས་དེ་སྔའི་འཛིན་སྐྱོང་གི་བཀའ་མོལ་གནང་བའི་སྐབས་འུར་སྒྲོག་དང་འབྲེལ་ནས་བཤད་ཡོད་ནའང་། ད་རེས་དེ་འདྲ་མ་ཡིན་པར། དངོས་ཡོད་གནས་སྟངས་ལ་གཞིགས་པའི་ལྷིང་འཇགས་དང་བབ་བརླིང་བརྟན་པོའི་ངོས་ནས་གདོང་ལེན་བྱེད་ཀྱི་འདུག་ལ། རྒྱ་ནག་གི་ཕྱོགས་ནས་གྲོས་མོལ་བྱེད་རྒྱུའི་འདུན་པ་བསྟན་པ་དེར་ང་ཚོའི་ངོས་ནས་དེ་ཙམ་གྱི་རེ་བ་མེད་ལ། རེ་བ་ཧ་ཅང་ཆེན་པོའང་བྱེད་རྒྱུ་ཡོད་མ་རེད། གལ་སྲིད་གྲོས་མོལ་བྱེད་འདུན་ཡོད་ན་དེར་གཞིགས་པའི་ང་ཚོའི་ཆ་རྐྱེན་མང་པོ་ཡོད་རེད་ཅེས་གསུངས་ཏེ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་བརྡ་ལན་སྤྲད་འདུག་ཅེས་གསུང་གི་འདུག་ཁོང་གིས་མུ་མཐུད་གཞན་ཞིག་ནས་རྒྱ་ནག་གི་ཕྱོགས་ནས་ལན་འདེབས་བྱས་པ་དེ་ནི་ཁོང་ཚོའི་ངོས་ནས་གྲོས་མོལ་སླར་གསོ་བྱེད་དགོས་ཆགས་པའི་རྣམ་པ་བསྟན་པའི་ཚོར་སྣང་བྱུང་། རྒྱ་ནག་གི་དགོས་འདུན་གཙོ་བོ་ག་རེ་ཡིན་མིན་ང་ཚོས་ཤོད་ཚོད་ཐིག་གི་མ་རེད། འོན་ཀྱང་ཁོང་ཚོར་མ་འོངས་པའི་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་བཅས་ཀྱི་ཐོག་གྲོས་མོལ་བྱེད་རྒྱུའི་འདུན་པ་ཡོད་སྲིད་པ་རེད། ཡིན་ནའང་བོད་མིའི་ཕྱོགས་ནས་རྒྱ་ནག་གི་ཕྱོགས་ནས་གྲོས་མོལ་སླར་གསོ་བྱེད་རྒྱུའི་གནད་དོན་གལ་ཆེན་པོ་ཞིག་ཐོག་མོས་མཐུན་མ་བྱས་པ་ཡིན་ན། ལྷོད་རྒྱུག་གི་ཐོག་ནས་གྲོས་འདོད་མེད་པ་གསལ་པོ་སྟོན་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་ཅེས་དཔྱད་ཞིབ་གནང་འདུག་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་གསང་ཉུལ་བའི་ལས་དོན་གཉེར་གྱི་ཡོད་པའི་ཉེས་འཛུགས་བྱ་ཡུལ་ཡུ་རོབ་གྲོས་ཚོགས་ཀྱི་ལས་བྱེད་འཇར་མ་ནིའི་མི་སེར་ཡིན་པའི་གའོ་ཅན་གྱིས། རྒྱ་ནག་གི་ཕྱི་ཕྱོགས་སུ་ཡོད་པའི་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་གི་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པའི་ཉེས་འཛུགས་འོག་བདུན་ཕྲག་འདིའི་འཇར་མ་ནིའི་ཌྲེས་ཌེན་ས་གནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཁོ་པ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མེག་སི་མི་ལན་ཁྲ་མཆོག་གི་ལས་ཁུངས་ཀྱི་ལས་བྱེད་ཞིག་ཡིན་པའི་སྐོར། ལས་འགུལ་བ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཀན་ཊོ་ནིས་སྡེ་ཚན་ལ་དོན་གཉེར་བ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་འདུག་འཇར་མ་ནིའི་གཞུང་གི་ཁྲིམས་རྩོད་པས། ཁོ་པས་རྒྱ་ནག་གི་གསང་བའི་ལས་ཁུངས་སུ་ཡུ་རོབ་གྲོས་ཚོགས་ཀྱི་གྲོས་མོལ་དང་ཐག་གཅོད་བྱས་པའི་གནས་ཚུལ་ཁག་ཕྱི་ཟླ་དང་པོའི་ནང་ཐེངས་མང་གནས་ཚུལ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་འདུག་ལ། གའོ་ཅན་གྱིས་ཕྱི་སྡོད་ལས་འགུལ་བ་དང་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣའི་ཐོག་ལ་གསང་ཉུལ་ལྟ་ཞིབ་བྱེད་ཀྱི་ཡོད་པའི་ཉེས་པ་ཡང་བཙུགས་ཡོད་འདུག་ཡང་ཁེ་ན་ཌའི་ནང་གནས་སྡོད་མང་གཙོ་དོན་གཉེར་བ་ཤེང་ཤའོ་ཡིས་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པར་ལྟར་ན། ཁོ་མོས་གའོ་ཅན་ཐེངས་འགའ་ཤས་ཐུག་འཕྲད་བྱེད་མྱོང་ཡོད་ལ། ཁོ་པ་ནི་འཇར་མ་ནིའི་ནང་རྒྱ་ནག་དམངས་གཙོ་ཚོགས་པའི་སྤྱི་ཁྱབ་འགན་འཛིན་བྱེད་མྱོང་ཡོད་ལ། ཚོགས་འདུ་ཁག་འགའ་ཤས་སུ་མཉམ་དུ་ཞུགས་མྱོང་ཡོད། ཚོགས་འདུའི་ནང་ཁོ་པས་གཏམ་བཤད་དང་བསམ་ཚུལ་སོགས་མང་པོ་མ་བཤད་པར། དོ་སྣང་ཆེན་པོས་བརྟག་ཞིབ་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་བ་དང་། འདི་ལྟ་བུའི་ལས་འགན་དང་ཚོགས་འདུ་སོགས་ཀྱི་ནང་མཉམ་ཞུགས་བྱེད་དུས། གནས་ཚུལ་རྣམས་རྒྱ་ནག་དམར་པོའི་སྲིད་གཞུང་ལ་མཁོ་སྤྲོད་བྱེད་རྒྱུར་ལས་སླ་པོ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག་དེ་དང་ཕྱོགས་མཚུངས་གོང་ཞུས་གནས་ཚུལ་མཁོ་སྤྲོད་བྱས་པའི་ནང་། དམངས་གཙོ་དོན་གཉེར་གྱི་ཡོད་པའི་རྣམ་པའི་ཐོག་ནས་འབྲེལ་ཡོད་ཁག་ལ་གནས་ཚུལ་མཁོ་སྤྲོད་བྱ་རྒྱུ་དང་རྒྱུས་ལོན་བྱེད་རྒྱུའི་གོ་སྐབས་ཀྱང་མང་པོ་ཐོབ་ཀྱི་ཡོད་ལ། གའོ་ཅན་ཡིས་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྒྲིག་བྱས་ནས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་སྐུ་པར་བསྒྲོན་ཏེ་བཀྲམ་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཚོགས་པ་མང་པོ་དང་འབྲེལ་བ་བྱས་ཡོད་པ་སོགས། གང་ལྟར་ཕྱི་ཕྱོགས་སུ་གནས་སྡོད་མང་གཙོ་དོན་གཉེར་བ་དང་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཚོའི་གནས་ཚུལ་ལས་སླ་པོའི་ཐོག་ནས་མཁོ་སྒྲུབ་བྱས་ཏེ། རྒྱ་ནག་གུང་ཁྲན་གཞུང་ལ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་ནས་རྒྱལ་སྤྱིའི་སྟེང་ཤུགས་རྐྱེན་སྤྲོད་ཐུབ་ཀྱི་ཡོད་པ་གསལ་པོ་རེད་ཅེས་དགོངས་ཚུལ་གསུངས་འདུག་ཉེ་ཆར་འཛིན་བཟུང་བྱས་པ་ཡིན་ཟེར་བའི་མི་སྣ་དེ་བཞིན་དེ་སྔ་ཕྱི་ལོ་2011་ལོར་འཇར་མ་ནིའི་མི་སེར་གྱི་གནས་བབ་ལེན་ཡོད་པ་དང་། ལོ་10འི་གོང་ཁོ་པས་འཇར་མན་གཞུང་གི་འབྲེལ་ཡོད་ལས་ཁུངས་སུ་རྒྱ་ནག་གི་གནས་ཚུལ་མཁོ་སྒྲུབ་བྱེད་རྒྱུའི་གསང་ཉུལ་བྱེད་རྒྱུའི་འདུན་པ་བཏོན་ཡོད་ཀྱང་། གསང་བའི་ལས་ཁུངས་ནས་ཁོ་པར་ཡིད་ཆེས་འཕེར་ངེས་ཤིག་མིན་པའི་ཚོར་སྣང་བྱུང་སྟེ། ལས་འགན་སྤྲད་མེད་པ་རེད་ཅེས་ཀྱང་བཀོད་འདུག་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་དང་ལྷག་པར་དུ་མང་གཙོ་དོན་གཉེར་བའི་ཚོགས་པ་མི་སྒེར་གྱི་གནས་ཚུལ་མཁོ་སྒྲུབ་བྱེད་རྒྱུར་དངོས་ཤུགས་བརྒྱུད་གསུམ་ནས་འགྲོ་སོང་ཆེན་བཏང་སྟེ། གསང་བའི་གནས་ཚུལ་མཁོ་སྒྲུབ་བྱེད་ཐབས་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་ནས་གསན་ཞུ་རོགས་གནང་། ཨ་མི་རི་ཀའི་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན། པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་ཆེད་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་འདུག་འདིའི་སྐོར། ཇོ་ལེབ་ཆོས་འཕེལ་ལགས་ནས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་4་པའི་ཚེས་27་ཉིན་གྱི་ཉིན་གུང་ཆུ་ཚོད་12་ཐོག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། བོད་མི་སྐོར་ཞིག་འཛོམས་ནས་ལག་ཏུ་བོད་ཀྱི་རྒྱལ་དར་དང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གི་སྐུ་པར་བཟུང་ནས། རྒྱ་ནག་གཞུང་གིས་མཆོག་སྤྲུལ་རིན་པོ་ཆེ་མཆོག་བཙོན་ལས་གློད་གྲོལ་གཏོང་དགོས་ཡོད་ཅེས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་བརྗོད་པའི་ནང་། ས་གནས་བུད་མེད་དང་གཞོན་ནུ་གཉིས་ཀྱིས་ཕྱི་ཚེས་26་ཉིན་གོ་སྒྲིག་བྱས་ཏེ། གངས་གཟིག་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་མར་མེ་ཁྲོམ་སྐོར་བྱས་ཏེ། རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་ལྟར། དེ་རིང་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་བྱས་ཏེ། པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་མཆོག་གློད་གྲོལ་གཏོང་རོགས་ཞེས་ རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་བཅས་འགྲེལ་བརྗོད་གནང་འདུག། དགོས་དོན་གཙོ་བོ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་ད་ལྟ་བར་དུ་ད་རྒྱ་ནག་དམར་ཤོག་གཞུང་གིས་ད་འཛིན་བཟུང་བྱས་ནས་ད་ལོ་ངོ་29་འགྲོ་གི་རེད། དེ་རིང་རེད་བ། དེ་རིང་གི་དུས་དྲན་སྟབས་བསྟུན་ས་གནས་གཞོན་ནུ་གི་ད་ས་གནས་གཞོན་ནུ་གི་དེ་ལས་དེ་སྐད་འབོད་དེ་ད་གཞུང་འབྲེལ་གྱི་སྐད་འབོད་ཆགས་ཡོད་རེད། དེ་ཡིན་དུས་ད་ལན་དེ་རིང་སྐད་འབོད་ཆེད་དུ་ང་ཚོ་ཁ་སང་ནས་ང་ཚོ་གི་ད། ཡང་གཞོན་ནུའི་རྒྱུན་ཟུར་བརྩོན་འགྲུས་ལགས་ཀྱིས། རྒྱ་ནག་གཞུང་གིས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་ཏེ། ད་ལྟའི་ཆར་གནས་སྟངས་ཅི་ཡང་གསལ་ཁ་མེད་པས། རྒྱ་ནག་གཞུང་གིས་ངེས་པར་དུ་མཆོག་སྤྲུལ་རིན་པོ་ཆེ་གློད་གྲོལ་གཏོང་དགོས་ཡོད། ཁོང་གློད་གྲོལ་མ་བཏང་བར་དུ་སྐད་འབོད་བྱེད་དགོས་པའི་འབོད་སྐུལ་བྱས་འདུག། 95་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ངོས་འཛིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ངོས་འཛིན་བྱས་ནས་སོང་རྗེས་ད་ལྟ་བར་དུ་ལ་གར་སོང་ཆ་མེད་ཀྱི་ཡིན་པ་སོང་ཙང་། ད་དུས་ཆད་མ་སླེབས་པར་ས་གནས་ནིའུ་ཡོག་ནིའུ་ཇར་སི་ངོས་ནས་ད་ལྟ་བར་དུ་ལ་ཡང་ང་ཚོའི་ངོ་ལོག་རྒྱག་བཞིན་པ་རེད། ད་ལྟ་ངོ་ལོག་རྒྱག་གི་རེད། ད་ལྟ་ཇི་སྲིད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་མ་བཏང་བར་རང་དབང་དེ་ཚོ་ནང་མི་དང་མཉམ་པོ་ཕར་ཡབ་དང་ཡུམ་དང་ཚང་མ་མཉམ་པོ་ང་ཚོ་ལ་དེ་མ་མཇལ་བར་བོད་མི་གི་ད་སྲོག་ལྟ་བུ། ད་སྐྱབས་མགོན་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ད་གནམ་གྱི་ཉི་མ་དང་ཟླ་བ་འདྲ་བོ་རེད་བ། ང་ཚོ་ལ་ཡ། ང་རང་ཚོ་བོད་མི་ས་ཡ་དྲུག་དེ་ལ་ཡ། ད་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཇི་སྲིད་མ་གློད་བར། དེ་སྲིད་ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་ས་ཕྱོགས་ག་བ་གང་ས་གཞོན་ནུ་ལྷན་ཚོགས་ངོས་ནས་ང་ཚོའི་གི་རྒྱ་མི་གཞུང་ཚབ་ལ་ལོ་ལྟར་ངོ་ལོག་རྒྱག་ག་འགྲོ་གི་རེད། ད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས། དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི། ཕྱི་ལོ་1989་ལོའི་ཕྱི་ཟླ་4་པའི་ཚེས་25་ཉིན། བོད་མདོ་ཁམས་ནག་ཆུ་ལྷ་རིར། ཡབ་དཀོན་མཆོག་ཕུན་ཚོགས་དང་། ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོའི་ཟླ་5་པའི་ཚེས་14་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས། པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་གནང་བ་དང་། རྒྱ་ནག་གཞུང་གིས་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་17་ཉིན། པཎ་ཆེན་མཆོག་སྤྲུལ་རིན་པོ་ཆེའི་ནང་མི་སྐུ་འཁོར་དང་བཅས་པ་འཛིན་བཟུང་བྱས་ནས་ད་བར་མི་ལོ་29་ཕྱིན་ཡོད་པ་རེད། ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཁེ་ན་ཌའི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཐོག་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། དེའི་སྐོར་ས་གནས་ནས་ཨུ་རྒྱན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། འདི་ཟླའི་ཚེས་26་ནས་29་བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། སིའི་ཤེས་ཡོན་སློབ་གསོའི་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས། ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས། བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་གཙོས་པའི་ཨ་རི་དང་ཁེ་ན་ཌའི་ནང་ནས་དགེ་རྒན་30་ལྷག་ཙམ་ཞིག་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གསུམ་ནས་ཐུན་མོང་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་བ་ཞིག་རེད་འདུག། སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་དང་འབྲེལ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ནས། འཛམ་གླིང་གི་ད་མི་མང་ལ་བདེ་སྐྱིད་ཕུན་སུམ་ཚོགས་པ་དང་ནི་ཅིག་གི་ཚད་ལྡན་ཅིག་ཏུ་ཡོང་ཡ་གི་དགོངས་པ་བཞེས་ཀྱི་འདུག། ལོ་མང་པོའི་དགོངས་པ་བཞེས་པའི་ནི་ལས་གཞི་ཞིག་ཏུ་ཆགས་ཡོད། ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་དེ་ཡི་གལ་གནད། དེ་བཞིན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དུས་ཡུན་རིང་པོའི་གོང་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་གལ་ཆེ་བ། སིའི་ཤེས་ཡོན་དེ་བཞིན་གལ་ཆེན་པོ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་བཞིན་བྱང་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནས། ཨ་ནི་ཉེ་འཁོར་ས་གནས་ཁག་ནས་ཕེབས་མཁན་ཁྱད་ཚད་མཐོ་ཤོས་ཤིག་ཆ་བྱས་པ་ཡིན་ན་28་ཀྱི་ཁྱོན་བསྡོམས་30་ལྷག་ཞིག་དེ་རིང་འདིར་ཡ་མཉམ་ཞུགས་གནང་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། སིའི་ཤེས་ཡོན་གྱི་སློབ་གསོ་ཞུ་ཡག་གི་དགོངས་གཞི་འབྱུང་ས་གཙོ་བོ་དེ་ ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་ནས་བྱུང་། ཨ་རི་དང་ཁེ་ན་ཌ་ཤར་ཕྱོགས་ཁུལ་གཉིས་ནས་ཁྱོན་དགེ་རྒན་30ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པའི་སྐོར་དང་། སིའི་ཤེས་ཡོན་གྱི་དགོངས་གཞི་ཐོག་མར་གོང་ས་མཆོག་ནས་ལམ་སྟོན་གནང་བ། དེ་མིན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་རིམ་པའི་སྐབས་སུ་ཟབ་སྦྱོང་གནང་རྒྱུའི་གྲོས་ཆོད་བྱུང་བའི་རྒྱབ་ལྗོངས། གཞོན་སྐྱེས་ཚོས་ཐད་ཀར་ཟབ་སྦྱོང་གནང་རྒྱུར་གདོང་ལེན་གང་ཡོད་པ་བཅས་ལ་གཞིགས་ནས། ཟབ་སྦྱོང་ཕེབས་མཁན་ཚོ་གང་ཐུབ་ཀྱིས་ཤེས་ཐབས་གནང་ནས་བུ་ཕྲུག་ཚོ་གོ་རྟོགས་སྤེལ་གལ་ཆེ་བ་སོགས་ཀྱི་ངོ་སྤྲོད་གཏམ་བཤད་གནང་སོང་། དེ་མིན་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། དེ་རིང་ཟབ་སྦྱོང་ཁྲིད་གནང་མཁན་དོན་དག་གང་རྟོགས་ཐུབ་ཐུབ་ཅིག་རྟོགས་པ་དང་། ཨ་ནི་ས་གནས་སོ་སོ་ལ་ཕར་ཕེབས་ནས་འདི་ང་རང་ཚང་མས་ཉམས་ལེན་གནང་ཐུབ་ཡག་གི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་རེད། ཟབ་སྦྱོང་གནང་མཁན་གྱི་མི་སྣ་གསུམ་དང་འབྲེལ་ཡོད། དེ་བཞིན་དགེ་རྒན་རྣམས་ལ་ཚོགས་པ་དང་ས་གནས་མི་མང་གི་ཚབ་ཞུས་ནས་ཟབ་སྦྱོང་དེ་བཞིན་དོན་སྙིང་ལྡན་པ་ཞིག་ཡོང་ཐུབ་པའི་གཏམ་བཤད་གནང་བ་སོགས་བྱུང་སོང་། དེ་བཞིན་ཉིན་གྲངས་གསུམ་གྱི་ཤེས་ཡོན་ཟབ་སྦྱོང་དང་འབྲེལ་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས་དང་ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས་གཉིས་ནས་ཚོགས་བཅར་བ་རྣམས་ལ་ངོ་སྤྲོད་གནང་བ་བཞིན། ཉིན་དང་པོའི་ནང་སོར་ཆུད་ནུས་རྩལ། སྙིང་རྗེ། ཡིད་ཆེས་དང་རང་རྒྱུད་ཤེས་པ། མང་ཚོགས་ལ་སིའི་ཤེས་ཡོན་སློབ་གསོ་ངོ་སྤྲོད་དང་དྲི་བ་དྲིས་ལན་གནང་རྒྱུའི་མཛད་རིམ། དེ་བཞིན་ཉིན་གཉིས་པའི་ནང་སེམས་མྱོང་ལ་ཁ་ལོ་བསྒྱུར་བ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། བཟང་སྤྱོད་དང་རྣམ་འབྱེད་ཀྱི་བློ། སིའི་ཤེས་ཡོན་སློབ་ཁྲིད་བྱེད་ཐབས། དེ་མིན་ཉིན་གསུམ་པའི་ནང་སིའི་ཤེས་ཡོན་གྱི་བསླབ་གཞི་དང་ཐབས་ལམ། རུ་ཁག་ཁག་སུ་བགོས་ནས་སྦྱོང་བརྡར་དང་ལག་བསྟར་འཆར་གཞི། ནུས་ལྡན་བཟོ་ཐབས། བསླབ་གཞི་བོད་བསྒྱུར་བཅས་ཀྱི་སྐོར་ལ་ཡིན་པ་ངོ་སྤྲོད་གནང་བ་སོགས་བྱུང་སོང་། ད་དུང་ཉིན་གྲངས་གསུམ་གྱི་རིང་དགེ་རྒན་དང་འབྲེལ་ཡོད་རྣམས་ལ་སིའི་ཤེས་ཡོན་གྱི་ཟབ་སྦྱོང་ཕུལ་ནས། རིམ་པས་དགེ་རྒན་ཚོས་མ་འོངས་པར་བུ་ཕྲུག་གཞོན་སྐྱེས་ཚོར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་བྱམས་བརྩེ་དང་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་སྤྱི་ཚོགས་ཤིག་ཡོང་རྒྱུར་ལམ་སྟོན་གནང་ཐུབ་པར་དམིགས་ནས་གོ་སྒྲིག་གནང་བ་ཞིག་ཡིན་འདུག། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྡ་རམ་ས་ལའི་ཉིན་དེབ་ཞེས་པའི་ལེ་ཚན་ནང་བཞུགས་སྒར་དུ། ཟླ་བ་འདིའི་ཚེས་25ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་མིའི་སེམས་སྤོལ་འགྲན་བསྡུར་བྱེད་བཞིན་ཡོད་འདུག། འདིའི་སྐོར་གཞོན་ནུའི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་དུ་བློ་བྷེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་བློ་བྷེ་ཡིན། ལེ་ཚན་འདིའི་ནང་བཞུགས་སྒར་དུ་སྤྱི་ཚེས་25གི་ཉི་མ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་རྒྱལ་ཡོངས་ཀྱི་བོད་མིའི་སུལ་སྤོལ་འགྲན་བསྡུར་ཟིག་བྱེད་བཞིན་པ་གི་སྐོར། གཞོན་ནུའི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་ནས་གླེང་མོལ་བྱེད་རྒྱུ་ཡིན་ཅིང་། ཐོག་མར་བདུན་ཕྲག་འདིའི་ནང་གི་རྡ་རམ་ས་ལའི་གསར་འགྱུར་ཁག་ཅིག་བཤད་རྒྱུ་ཡིན། ཉེ་ལམ་ནས་རྡ་རམ་ས་ལར་རྟེན་གཞི་བྱས་པའི་རིག་གནས་ཀུན་འདུས་ཡིག་སྒྱུར་ཁང་གི་ལོ་ཙཱ་བ་ཨ་དཀར་ཚང་མཐུ་སྟོབས་ལགས་ཀྱིས་བསྒྱུར་བ། ནུབ་ཕྱོགས་ནས་ཡུན་རིང་བཞུགས་མྱོང་བའི་རྩོམ་པ་པོ་ཇོ་སེ་ཧྥི་གྷིན་གྱིས་བརྩམས་པ། ཁྱེད་ཀྱིས་ཅི་བསམ་ཐམས་ཅད་ལ་ཡིད་རྟོན་བགྱི་མི་རུང་ཞེས་པ་བསྒྱུར་ཏེ་འགྲེལ་སྤེལ་གནང་གི་ཡོད་པ་མ་ཟད། འཆི་བ་མེད་ལ་འཇིགས་པའང་མེད་ཅེས་པ་བེ་ཐི་ནམ་གྱི་དགེ་སློང་ཐིག་ནག་ཧན་གྱིས་བརྩམས་པ། འབྲིང་བ་གྲགས་པ་ལགས་ནས་བསྒྱུར་གནང་མཛད་དེ་འགྲེལ་སྤེལ་གནང་ཉེར་ཡོད་པ་སོགས། རིག་གནས་ཀུན་འདུས་ཡིག་སྒྱུར་ཁང་གི་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་འདི་ད་ལྟ་ཕ་ལོ་ང་ཚོའི་རིག་གནས་ཀུན་འདུས་ཡིག་སྒྱུར་ཁང་གི་ད་ལྟ་འགྱུར་སྐད་གྲགས་ཆེན་པོ་གཉིས་བོད་ཡིག་ནང་ལོགས་ད་ཕབ་བསྒྱུར་བྱུང་ཡོད་རེད། ད་དེའི་ནང་ལོགས་ནས་གཅིག་དེ་འདི་རེད། ད་ནམ་རྒྱུན་འགོ་བརྗོད་བྱས་པ་ཡིན་ན། སོ་སོའི་གང་བསམ་པ་ཐམས་ཅད་ལ་ཡིད་ཆེས་མ་བྱེད། འགོ་བརྗོད་དེ་རེད། འདི་ནས་རྩོམ་པ་པོ་དེ་རྩ་བའི་ཁོ་རང་གི་མི་རིགས་ཀྱི་འབྱུང་ཁུངས་དེ་ཝེ་ནམ་བྱས། དེ་ནས་ནུབ་ཕྱོགས་ལ་ཕར་ཕེབས་ནས་ཕ་གི་ལ་ལོ་མང་པོ་ཕ་གི་ལ་བཞུགས། དེ་ནས་ཡེ་ཤུའི་ཆོས་ཉམས་ལེན་བྱས། དེ་ནས་རིམ་པས་ད་ཆོས་ལུགས་མང་པོ་ལ་བལྟ་ཡོད་ས་རེད། ད་གཉིས་པ་དེ་ནས་ཐིག་ནག་ཧན་གྱིས་བརྩམས་པའི་དེབ་ད་ལྟ་འཆི་བ་མེད་ལ་འཇིགས་པ་གི་མེད་ཟེར་ཏེ། ད་གནད་དོན་ཐིག་ནག་གི་གསུང་ཡ་གཙོ་བོ་དེ་ད་ང་རང་ཚོ་གཙོ་བོ་འགྲོ་བ་མི་ལ་ད་ཞེད་སྣང་དང་དངངས་སྐྲག་འདྲ་བོ་ཆེ་ཤོས་གཅིག་བྱས་ཏེ་དེ་ད་ང་ཤི་འགྲོ་ས་རེད་བསམ་དེ་དེ་རེད། དངོས་གནས་བྱས་ན་འདི་ལ་སྐྲག་དགོས་མ་རེད། ག་རེ་རེད་ཟེར་ན། ཤི་ན་ང་ཚོའི་ཐམས་ཅད་མཇུག་རྫོགས་པའི་དོན་མ་རེད། མུ་མཐུད་ནས་ང་ཚོས་ད་དུང་འགྲོ་གི་རེད་ཟེར་ནས་ད་ཁོས་བཀའ་སློབ་གཙོ་བོ་དེ་དེ་ག་ལ་དམ་བཅའ་འདུག། བཞུགས་སྒར་རྡ་རམ་ས་ལའི་མདོ་སྨད་ས་རྒྱུན་གྱིས་གོ་སྒྲིག་གནང་སྟེ་དགུང་ལོ་75ཡར་འདེབས་ཀྱི་མདོ་སྨད་ཀྱི་རྒན་རྒོན་དང་ན་ཆུང་སོགས། སེར་སྐྱ་ཕོ་མོ་20་རྩ་གྲངས་ཟིག་གིས་གོང་ས་མཆོག་གི་མཇལ་ཁ་གོ་སྒྲིག་གནང་བ་བརྒྱུད། སྤྱི་ཟླ་4་པ་གི་ཚེས་པ་26་གི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་མཇལ་ཁ་བསྩལ་ཡོད་པ་གི་སྐོར། མདོ་སྨད་ས་རྒྱུན་གྱི་ཚོགས་གཙོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ས་གནས་ངོས་ནས་སྙན་ཞུ་ཅིག་དང་ད་རྒན་རྒོན་ཚོ་ཐོ་གཞུང་དེ་ཡར་སྤྲད་ཐུབ་ཡོད་རེད། སྐུ་མདུན་དང་ཆ་མཉམ་བྱས་ནས་ལོ་ཚོད་ད་ཆ་མཉམ་བྱས་ནས་ཡར་ཕེབས་རྒྱུ་དེ་འདྲའི་མང་པོ་ཅིག་འདུག། ད་དམག་མི་ཟུར་པ་དེ་འདྲའི་མང་པོ་ཅིག་ཡོད། དེ་གཅིག་རེད། དེ་ནས་ད་དགེ་འདུན་པ་ནང་ལོགས་ལ་ཡང་གྲྭ་པ་རྒན་པ་ཨ་ནེ་ད་བདག་མེད་དེ་འདྲའི་དགོན་པའི་ཁོངས་ན་ཡོད་རྒྱུ་དང་མེད་རྒྱུ་གཉིས་ཆ་ཡོད་རེད། འོ་དེ་གཅིག་ཞུ་གི་ཡོད། ད་གང་ལྟར་མཇལ་ཁ་གི་རིམ་པ་དེ་ད་གང་ལྟར་གོང་ནས་ཞུས་པ་ནང་བཞིན་གྱི་ནི་རྒན་རྒོན་ཚོ་ད་ལོ་རྒན་རྒོན་ཅིག་ཆགས། དེ་ནས་རྒན་རྒོན་ཁ་ཤས་ད་ནད་པ་ཡོད་རེད། ནད་ཤོག་ད་ལོ་མང་པོ་རིང་ལ་བསྐྱལ་ཏེ་ད་ཅིག་ག་རེ་ཟེར་དགོས་རེད། སྨན་བཅོས་འདྲ་ཅིག་བྱས་བྱས་ནས་ད་སྨན་བཅོས་ལམ་ལྷོང་མ་བྱུང་ཟེར་ན་འདྲ། གང་ལྟར་ཅིག་ད་ཅིག་ལོ་ནས་ལོ་མཐུད་བྱས་ཅིག་ནད་གཅོང་ཆགས་བསྡད་མཁན་གྱི་རིགས་དེ་འདྲའི་མང་པོ་ཅིག་ཡོད། ད་གང་ལྟར་ཟེར་ན་དེ་རིང་རྒན་རྒོན་ཉི་ཤུ་རྩ་གྲངས་ཅིག་ང་ཚོས་ད་མཇལ་ཁ་འདི་སྒང་ལ་གོ་སྒྲིག་ཞུས་ཐུབ་པ་བྱུང་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དུ་ཚོགས་བཅར་བ་ཚོར་གོང་ས་མཆོག་གིས་མཇལ་ཁ་སྩལ་སྐབས། བོད་ཀྱི་བུད་མེད་ལྷན་ཚོགས་ནས་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་ཤིག་ཕུལ་ཡོད་པ་སོགས་ཀྱི་སྐོར། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ལས་དེ་གསེར་རང་རེད་དོ་གསུང་གི་འདུག་ར། འཆང་བ་དང་དུ་སི་ཡ་ཕྱག་ལ་བསྣམས་གི་ར། ཨ་ནི་སྐྱབས་མགོན་ཆེ་འོང་དེ་གསེར་རང་ཟེར་ད་ཡིན། སྐྱབས་མགོན་ཆེ་བཀའ་དྲིན་མཚོན་བྱེད་དུ་ཡིན། དེ་རིང་འདྲ་བོ་ཆ་བཞག་ན་ཚོགས་ཆེན་ཐེངས་14་པ་དེ་བསྐྱངས་བཞིན་པ་ཡིན། ཨ་ནི་ས་གནས་ཁག་37་ནས་རྒྱ་གར་བལ་ཡུལ་ཕྱི་རྒྱལ་ད་ནང་བཞིན་གྱི་ཚོགས་མི་170་གི་འདུག་ཡོད་ཞུས་པ་ཡིན་ར། སྐྱབས་མགོན་རིན་པོ་ཆེ་ཞལ་མོ་བཞེས་ལམ་སང་གསེར་རེད་ཤག་གསུངས་ནས་ལམ་སང་སྙིང་ག་ལུགས་སྦྱར་གནང་ར། ཇག་ཇག་གནང་སོང་ར། ཞལ་མོ་བཞེས་པ་དེ་ནས་བྱམས་པོ་འདི་གནང་སོང་ར། དེ་དུས་ད་འདི་ལས་ལྷག་ང་ཚོ་ལ་དགོས་ཡ་མེད་བསམ་ཡ་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ང་རང་ཚོ་མི་འགྲོ་ཤོག་ཟེར་ར། ད་འདི་ཡ་དགའ་ནི་རེད་ད། གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དུ་ཚོགས་བཅར་བ་150་ལྷག་བུད་མེད་ལྷན་ཚོགས་ཀྱི་ཐོག་ནས། སྤྱི་ཟླ་4་པ་གི་ཚེས་པ་26་གི་ཉི་མ་དབུ་མའི་ལམ་གྱི་ཐོག་ནས་ཟབ་སྦྱོང་ཟིག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལེགས་བཤད་ལགས་ནས་གནང་གི་ཡོད་པ་གི་སྐོར། བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། ཁ་སང་འགྲོ་ན་ང་ཚོ་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། འདིའི་སྐབས་ལ་ང་ཚོས་གཞས་པ་གཉིས་གསུམ་ཞིག་སྐད་བཏང་ཡ་བྱུང་བ་རེད། དེ་དེ་བཞིན་ཨ་ནི་དང་པོ་ཁོང་ཚོ་སྒོར་གཞས་བརྒྱབ་བསྡད་རེད། ད་རིང་འདྲ་བོ་ཞིག་ན་ནི་དབུ་མའི་ལམ་གྱི་ནི་འདུག་ངོ་སྤྲོད་ཞུས་ཡོད་རེད། ད་ག་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱི་ད་ལྟ་ཨ་ནི་ཕྱི་རྒྱལ་འབྲེལ་མཐུད་པ་ད་ལྟ་ཨ་ནི་སྐུ་ངོ་ལེགས་བཤད་ལགས་མཆོག་ནས་དབུ་མའི་ལམ་གྱི་ཟབ་སྦྱོང་གནང་སོང་། འདི་ག་ནང་བཞིན་པའི་ཨ་ནི་དབུ་མའི་ལམ་གྱི་ད་ལྟ་དེབ་མང་པོ་ཞིག་དེ་འདྲས་བྱས་མར་བསྣམས་ཕེབས་ཤག་ཞུ་ཡིན་འདུག། གཤམ་ལ་རྣམ་པ་ཚོའི་ཕྲན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་ནས་གླེང་མོལ་ཞུ་བར་གསན་རོགས་ཞུ། དེ་རིང་གི་ངེད་ཀྱི་རྡ་རམ་ས་ལ་གི་ཉིན་དེབ་ཀྱི་ལེ་ཚན་འདི་གི་ནང་། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་ཆགས་པ་གི་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་གྱིས་ནི་ད་སུལ་བུར་འགྲན་བསྡུར་དེ་འདྲ་ཅིག་རྣམ་པ་ཚོ་གི་རྩེད་འགྲན་གྱི་གོ་སྒྲིག་གནང་ཤག་དེ་འདྲའི་འདུག་དེའི་སྐོར་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་མཉམ་དུ་ནས་གླེང་མོལ་བྱེད་ཀྱི་ཡིན། ཨ་ནི་བཀྲ་ཤིས་དར་རྒྱས་ལགས་ཀྱིས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ་རྣམ་པ་ཚོ་གི་ཐོག་མར་ལས་འགུལ་དེ་ངོ་སྤྲོད་ཅིག་གནང་ན། ལགས་འོང་། སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་རེད། ད་ནང་བཞིན་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ། ད་ནང་བཞིན་རང་ལུས་མེར་སྲེག་བཏང་གནང་མཁན་ཐོག་མར་1998་ལོ་ལ་བོད་གཞོན་ནུ་ལྷན་ཚོགས་ཀྱིས་མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ལབ་ནས་གང་ལྟར་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ལས་འགུལ་བརྩམས་པའི་སྐབས་སུ། དེའི་སྐབས་སུ་ང་རང་ཚོ་གི་བོད་ཀྱི་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་ཨ་ནི་དུས་ཚིགས་ཅིག་ཆགས་བསྡད་ཀྱི་ཡོད། དེ་ཙམ་པ་སྤྱིར་བཏང་ད་ལྟའི་ཨ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ད་ལྟའི་ཆ་ལ་ཨ་ནི་ཅིག་ཁ་སང་ཚེས་25་ནས་འགོ་བཙུགས་བྱས་ཚེས་29་བར་དུ་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་སིལ་བུར་འགྲན་བསྡུར་གྱི་གོ་སྒྲིག་འདི་རྡ་རམ་ས་ལ་ལ་ཞུས་བཞག་ཡོད། ཨ་ནི་དེའི་ནང་ལོགས་ནས་གཙོ་བོ་ད་ལྟ་ང་ཚོའི་དམིགས་ཡུལ་འདྲ་བོ་དེ་ཨ་ནི་ཅིག་ལོ་སྔོན་མའི་ལོ་ལ་འགན་འཛིན་ལྷན་ཚོགས་སྐབས་སུ་ཨ་ནི་ཅིག་ང་རང་ཚོ་གི་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་ཅིག་ས་གནས་ས་ཐོག་ལ་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ཅིག་སོ་སོའི་ཆབ་སྲིད་ནང་ལོགས་ལ་ལས་ཀ་བྱེད་ཡ་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཨ་ནི་ཅིག་གཞོན་སྐྱེས་ཀྱི་འགན་འཁྱེར་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ཡིན་ཙང་གཞོན་སྐྱེས་བསྡུ་རུབ་བྱེད་ཡ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྡིངས་ཆ་དེ་ཨ་ནི་ཅིག་གཞོན་སྐྱེས་ཀྱི་སྡིངས་ཆ་ཡིན་དུས་ཙམ་པ་ཨ་ནི་ད་ལོའི་སྤྱི་ཟླ་4་པའི་ཚེས་25་དེ་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་འཁྲུངས་སྐར་ལ་སྟབས་བསྟུན་བྱས་ཨ་ནི་རྒྱ་གར་རྒྱལ་ཡོངས་སིལ་བུར་འགྲན་བསྡུར་དེ་འགོ་བཙུགས། ད་ནང་བཞིན་མཇུག་བསྡུ་ཡ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཉིན་མོ་ལ་བོད་གཞོན་ནུ་ལྷན་ཚོགས་ཀྱིས་སྲུང་བརྩི་ཞུས་དེ་ཡ་སྤྱིར་བཏང་སྤྱི་ནོར་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཅིག་98་ལོ་ལ་རང་ལུས་མེར་སྲེག་གནང་མཁན་ རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་འདྲ་བོ་ཅིག་ཆ་མཚོན་པ་ན་སྤྱི་ཟླ་4པའི་ཚེས་27ལ་རང་ལུས་མེར་སྲེག་བཏང་། ཚེས་29དེ་ལ་ཨ་ནི་སྐུ་འདས་གྲོངས་སུ་ཡིད་སྐྱོ་བའི་གནས་ཚུལ་སྐུ་འདས་གྲོངས་སུ་བྱུང་བའི་ཉིན་མོ་དེ་ཆགས་བསྡད་ཟིན་པ། ཨ་ནི་ཅིག་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོ་ལབ་ནས་སྤྱི་ཟླ་4པའི་ཚེས་29དེ་ཨ་ནི་ཅིག་དཔའ་བོ་ཉིན་མོ་སྲུང་བརྩི་ཞུ་བསྡད་དུས་ཙམ་པ་ཨ་ནི་མཇུག་བསྡུ་ཡ་དེ་ད་ལྟའི་གསེར་བུམ་འགྲན་བསྡུར་དེ་ཚེས་29ལ་ཨ་ནི་མཇུག་བསྡུ་གི་ཡོད་ཟེར་ཡ་ཡིན་ལགས། བཀྲ་ཤིས་དར་རྒྱས་ལགས། རྣམ་པ་ཚོ་གི་སྤྱིར་བཏང་གི་ད་གསེར་བུམ་འགྲན་བསྡུར་ཟེར་ཡ་འདི་དེ་རྩེད་རིགས་ཀྱི་རྣམ་གྲངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཅིག་རྩེད་རིགས་ཀྱི་རྣམ་གྲངས་ཅིག་གི་ཐོག་ནས་གཞོན་སྐྱེས་མང་པོ་ཅིག་གིས་ནས་ཚུར་བསྡུ་སྐོང་བྱས་ན་ཡང་བོད་ཀྱི་ནས་དཔའ་བོ་དཔའ་མོ་དེ་ཚོ་དང་བོད་མི་རིགས་ཀྱི་ནས་རྩ་དོན་གྱི་ཆེད་དུ་སྲོག་བློས་གཏོང་བྱེད་ཡ་དང་དཀའ་ལས་བརྒྱབ་ནི་དེ་ཚོ་རྗེས་དྲན་མཚོན་པ་ཅིག་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཕ་ཅིག་གཞོན་སྐྱེས་མང་པོ་ཅིག་གིས་དོ་སྣང་ཁུག་ཡ་ལ་དེ་གི་ཕན་ཐོགས་འདྲ་བོ་ག་འདྲ་ཅིག་འབྱུང་གི་འདུག་བསམ་གི་འདུག། ལགས་འོང་། སྤྱིར་བཏང་ད་ལྟ་ད་ཅིག་ད་ལྟའི་བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་རྣམ་པ་ཚོ་འདྲ་བོ་ཅིག་ཆ་མཚོན་པ་ན་གང་ལྟར་ང་རང་ཚོ་རྩེད་རིགས་དེ་འདྲའི་འགོ་འཛུགས་དུས་ཙམ་པ་ནི་ཅིག་གཞོན་སྐྱེས་མང་པོ་ཅིག་དེ་ལ་དོ་སྣང་བྱས། རྩེད་མོ་ལ་མཉམ་ཞུགས་བྱེད་མཁན་དེ་གཞོན་སྐྱེས་རྐྱང་རྐྱང་བྱུང་དུས་ཙམ་པ་ཁོང་རྣམ་པ་ཚོ་ལ་སྤྱིར་བཏང་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་ཞིག་ཡོད་པ་ནང་བཞིན་གྱི་ཁེ་སང་ད་ལྟ་ཁོང་རྣམ་པ་ཚོ་དེ་འབྱོར་བ་དང་ཨ་ནི་དགོང་དག་གཞོན་ལྷན་ཚོགས་སྒྲིག་འཛུགས་ངོ་སྤྲོད་བྱས་རེད། ད་ནང་བཞིན་བོད་ནང་ལོགས་ལ་ད་ལྟའི་ཛ་དྲག་གནས་སྟངས་ཐོག་ལ་ངོ་སྤྲོད་བྱས་རེད། ཨ་ནི་ང་ཚོའི་ད་ལྟ་ཞུ་བསྡད་ཡ་དེ་སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་དེ་རིང་དེའི་གསེར་བུམ་འགྲན་བསྡུར་གྱི་གོ་སྒྲིག་ཞུ་ཡ་དེ་གིས་དགྲ་བོ་རྒྱ་ནག་ལ་བརྡ་ལན་སྤྲད་ཐུབ་པ་ཅིག་དང་ད་ནང་བཞིན་བོད་ནང་ལོགས་ལ་རང་ལུས་མེར་སྲེག་གནང་མཁན་ཚོ་གི་ནང་མི་ཡིན་པས་ནས་ཁོང་རྣམ་པ་ཚོ་ལ་ང་ཚོའི་ངོས་ནས་ཅིག་བརྡ་ལན་ཅིག་བྱས། ད་ནང་བཞིན་ང་ཚོའི་དེ་སོ་སོའི་རྒྱལ་གཅེས་དཔའ་བོ་དཔའ་མོ་ཅིག་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་དེ་འདྲའི་བློས་བཏང་བྱས་བྱས་གང་ལྟར་སོ་སོའི་སྐུ་ལུས་རྗེས་མེ་ལ་ཕུལ་ཆོག་དེ་ལ་ང་ཚོའི་ངོས་ནས་ནམ་ཞག་རྒྱུན་དུ་ནས་རྗེས་དྲན་བྱེད་དགོས་དེ་གལ་ཆེན་པོ་ཅིག་དང་ད་ནང་བཞིན་ཁོང་རྣམ་པ་ཚོ་གི་ཅིག་ཁོ་རང་ཚོ་རང་ལུས་མེར་སྲེག་བཏང་དུས་ཙམ་པ་ཅིག་ཁོ་རང་ཚོ་གི་དེའི་ཁ་ཆེམས་བཞག་ཆོག་དེ་ཚོ་ང་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱེལ་དགོས་ཡ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཅིག་པོ་མ་ཡིན་པས་ཅིག་གཞོན་སྐྱེས་སོ་སོའི་ད་ལྟའི་ཆ་ལ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་སོ་སོ་ཡིན་པས་ནས་གཞོན་སྐྱེས་ཆ་ཚང་ཅིག་ལ་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་ཤེས་ཡོན་ཏོག་ཙམ་ཡོད་དུས་ཙམ་པ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཁོང་རྣམ་པ་ཚོ་གི་བློས་བཏང་དེ་ཚོ་ཅིག་ཡར་བསྐྱལ་ཏེ་ཅིག་གཞོན་སྐྱེས་མི་རེ་ངོ་རེ་ལ་འགན་ཡོད་དུས་ཙམ་པ་ང་ཚོའི་ངོས་ནས་ཨ་ནི་ཅིག་ངོ་སྤྲོད་བྱས་པ་ནང་བཞིན་ཁོ་རང་ཚོ་ཡིན་པས་ནས་ཅིག་ད་ལྟའི་ཆ་ལ་ཅིག་གསེར་བུམ་འགྲན་བསྡུར་དེ་ཡིན་པས་ནས་གང་ལྟར་རྩེད་མོ་གཅིག་པོ་ཅིག་མིན་པ། ཅིག་དེའི་གསེར་བུམ་འགྲན་བསྡུར་དེ་རྩེད་མོའི་རྣམ་གྲངས་ཀྱི་ཐོག་ནས་ཡིན་པས་ནས་གང་ལྟར་ཅིག་ཆབ་སྲིད་ཀྱི་ལས་འགུལ་གལ་ཆེ་ཤོས་ཅིག་ཡིན་པ། ད་ནང་བཞིན་དེ་རིང་དེའི་མཉམ་ཞུགས་བྱེད་མཁན་ནང་ལོགས་ཆ་མཚོན་པས་ནས་ཅིག་བོད་ནས་གསར་དུ་འབྱོར་བ་གི་རུ་ཁག་ཅིག་ཆགས་བསྡད་ཀྱི་ཡོད། ད་ནང་ད་ཡོངས་གྲགས་སོ་ཁ་སློབ་གྲྭ་ཞུ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཕེབས་མཁན་རྣམ་པ་ཚོ་ཡིན་པས་ནས་གང་ལྟར་ཟླ་བ་གསུམ་བཞི་བྱས་ལོ་གཅིག་མ་འཁོར་ཆོག་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད། ཁོང་རྣམ་པ་ཚོ་ཡིན་པས་ནས་གང་ལྟར་ཅིག་བོད་ནང་ལོགས་ལ་དཀའ་སྡུག་མྱོང་བཞིན་བསྡད་ཆོག་ཆགས་ཀྱི་ཡོད་རེད། ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དེའི་རུ་ཁག་གཞན་པ་བྱིངས་ཀྱི་རུ་ཁག་དེ་ཚོ་ཡིན་པས་ནས་གང་ལྟར་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུ་ཡ་ཕར་ཚུར་འབྲེལ་བ་བྱེད་ཡ་ཅིག་གཞོན་སྐྱེས་ནང་ལོགས་ལ་ང་རང་ཚོ་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་ད་ལྟའི་ཆ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཟིན་པ། ཅིག་རྩེད་འགྲན་དེ་འདྲའི་ཅིག་བརྒྱུད་བྱས་གང་ལྟར་ཆབ་སྲིད་ཀྱི་ལས་འགུལ་གལ་ཆེ་ཅིག་ད་ནང་བཞིན་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟའི་དུས་ཚོད་འདི་ལ་གལ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། གཞོན་སྐྱེས་ནང་ཚོ་ལོགས་ལ་ཕར་ཚུར་འཆམ་མཐུན་བྱེད་དགོས་ཡ། ད་ནང་བཞིན་ཅིག་སོ་སོའི་འཕྲོད་བསྟེན་དེ་མཐའ་མ་དེ་ལ་གལ་ཆེན་པོ་ཡིན་དུས་ཙམ་པ་དེ་ཚོ་ཆ་ཚང་ཅིག་ལ་དམིགས་བྱས་ད་ལྟའི་ཆ་ལ་དེ་འདྲའི་ཅིག་ང་ཚོ་གོ་སྒྲིག་ཞུ་བསྡད་ཡོད་ལགས། བཀྲ་ཤིས་དར་རྒྱས་ལགས། ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ན་བཙན་བྱོལ་ནང་ལ་ད་ཅིག་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཧ་ལམ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་དེ་ཚོ་གི་ཅིག་སྤྱི་ཚོགས་ཀྱི་ནང་ཡང་གཞོན་སྐྱེས་ཀྱི་ནང་དཔེ་ཞེ་པོ་ཅིག་གི་ནས་འབྲེལ་ཐག་ཉེ་བོ་ཟིན་ཡ་དང་ཤུགས་ཆེན་པོ་ཆགས་ཡ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཅིག་རྣམ་པ་ཚོ་གི་ཐོག་ནས་འདི་འདྲས་ཀྱི་གསེར་བུམ་འགྲན་བསྡུར་དང་དེ་འདྲས་གོ་སྒྲིག་བྱེད་དུས་ཅིག་ཡང་སྤྱིར་བཏང་གི་རྩེད་མོ་ཟེར་ཡ་དེ་ད་ཅིག་དཔེ་མི་མང་པོ་ཅིག་གི་དགའ་མོས་ཞེ་པོ་བྱེད་ས་ཅིག་ཆགས་ཀྱི་ཡོད་རེད་དེ། ཡང་རྩེད་མོ་དང་མཉམ་དུ་མི་དེ་ཚོ་ཞེན་ཁོག་སླེབས་ཀྱི་རུ་ཁག་རུ་ཁག་དེ་འདྲའི་བར་ལ་ཡང་ཅིག་དེ་འཁྲུག་འཛིང་ཤོར་ཡ་དང་དེ་འདྲའི་གི་དཀའ་ངལ་རེ་འཕྲད་ཡ་དེ་འཕྲད་ཀྱི་ཡོད་རེད་བ། སྤྱི་ཚོགས་ག་རེ་ཡིན་ན་དེ་འདྲའི་འདུག་ཡང་རྣམ་པ་ཚོ་ལ་དེ་ལ་ཅིག་ཕྱི་མ་ཡོང་གོང་གི་ཆུ་རགས་དང་རྗེས་མ་ཡོང་གོང་གི་རྡོག་པ་ཟེར་ཡ་ཡོད། དེ་འདྲའི་ལ་ཡང་ཅིག་རྣམ་པ་ཚོ་བཀག་འགོག་བྱེད་ཡ་དང་གཞོན་སྐྱེས་དེ་ཚོ་དངོས་གནས་ཀྱི་ཅིག་མཐུན་ལམ་གྱི་ཐོག་ནས་མིག་དཔེ་བསྟན་ཡ་འདྲ་བོ་དེ་འདྲའི་གི་ཐག་ཆེད་དུ་ཡང་ཅིག་གྲ་སྒྲིག་འདྲ་བོ་ག་འདྲ་གནང་ཡོད་ན། ལགས་འོང་། ད་ལྟ་ཁ་སང་ད་ལྟ་ད་ཐོག་མར་ཊིམ་ད་ལྟ་རུ་ཁག་ཁག་བུ་གི་རུ་ཁག་འདྲ་བོ་ཆ་མཚོན་པ་ནི་12། ད་ནང་བཞིན་བུད་མེད་རུ་ཁག་བཞི། རུ་ཁག་12དེ་བས་ད་ས་རྒྱ་གར་རྒྱལ་ཡོངས་ནང་ལོགས་ནས་དེའི་ནང་ལོགས་མཉམ་ཞུགས་བྱས་ཏེ་ཡོད། ཐག་རིང་ཤོས་འདྲ་བོ་ཆ་མཚོན་པ་ན་ལྷོ་ཕྱོགས་གཞིས་ཆགས་ད་ལྟ་སྦེ་ལ་ཀོ་པི་ནས་བྱས། ད་ནང་བཞིན་ཅིག་རྡོ་རྗེ་གླིང་བྱས། གང་ལྟར་ད་ཅིག་ང་རང་ཚོ་གི་བཙན་བྱོལ་བོད་པ་ཁ་འཐོར་བསྡད་ས་ཆ་ཚང་ཅིག་ནས་ང་ཚོའི་ངོས་ནས་རེ་བ་ཞུས་པ་ནང་བཞིན་གྱི་སྤྱིར་བཏང་ཊིམ་མང་པོ་སླེབས་ཀྱི་འདུག་རུ་ཁག་ཡིན་པས་ནས་ཡང་ཅིག་སྐབས་དང་དུས་ཚོད་དེ་གལ་ཆེན་པོ་ཡིན་དུས་ཙམ་པ་ཡང་ཅིག་ང་ཚོའི་འཆར་གཞི་གཞིར་བཟུང་གིས་ད་ལྟའི་ཆ་ལ་རུ་ཁག་12ལ་གོ་སྐབས་ཕུལ་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་ཁ་སང་ད་ལྟ་དབུ་འབྱེད་མཛད་སྒོ་སྐབས་སུ་ཡང་ཞུས་བཞག་ཡོད། ང་ཚོའི་ངོས་ནས་གང་ལྟར་དེ་རིང་ང་ཚོ་དེ་རྩེད་མོ་རྩེ་ཡ་དེ་ཅིག་སྤྱིར་བཏང་ནམ་རྒྱུན་ཨ་ནི་ཅིག་བོད་པ་ལབ་ཡ་དེ་ཅིག་སྤྱི་ཚོགས་ཅིག་ནང་ལ་རྩེད་མོ་རྩེ་ཚུལ་དེ་སྔ་ཡིན་པ་ཡིན་ན་ང་རང་ཚོ་གི་རྩེད་མོ་ག་འདྲ་ཅིག་རྩེ་པ་ཡིན་ན་མཐའ་དོན་འདི་ལ་ཨ་ནི་ཅིག་མཚམས་རེ་ཅིག་རྒྱལ་ཁ་ཐོབ་ཡ་ལ་ཅིག་ང་རྒྱལ་དང་ཁོང་ཁྲོ་ཅིག་དེ་འདྲས་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་དེ་འདྲའི་གནས་ཚུལ་ཅིག་བྱུང་གི་ཡོད་རེད། མཚམས་རེ་འཁྲུག་འཛིང་ཤོར་ར་ཡིན་པས་ཡིན་ནའི། ད་ལན་ད་ཁ་སང་ཉི་མ་དང་པོ་འདྲ་བོ་ཆ་མཚོན་པ་ནི་རུ་ཁག་ཆ་ཚང་ཅིག་གིས་རྩེས་པ་རེད། རྩེས་པའི་ནང་ལོགས་ལ་ནམ་རྒྱུན་ལས་མ་འདྲ་ཡ་ཅིག་གོང་དུ་འགྲེལ་བརྗོད་ཞུས་པ་ནང་བཞིན་གྱི་དེ་རིང་ང་རང་ཚོ་གི་མིང་བྱང་དེ་ཡིན་པས་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ། རྒྱལ་གཅེས་དཔའ་བོ་དཔའ་མོ་གི་རྗེས་དྲན་ལ། གང་ལྟར་དུས་ད་ལྟ་བར་དུ་རྡ་རམ་ས་ལ་ས་གནས་གཞོན་ནུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྐབས་21་པ་དེ་ཆགས་བསྡད་ཀྱི་ཡོད། དབུས་ས་ཟུང་འབྲེལ་བྱས་རྗེས་ད་ལན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་གོ་སྒྲིག་ཞུས་པ་དེ་དེ་རིང་ཐེངས་མ་དང་པོ་དེ་ཆགས་བསྡད་ཡོད། དེ་ཚོ་ཚང་མ་གང་ལྟར་ཁ་སང་གོང་དུ་ཞུས་ཁོ་རང་ཚོ་ཡ་དེའི་ས་གནས་ས་ཐོག་ལ་འབྱོར་བ་དང་ང་རང་ཚོ་གི་ཚོགས་འདུ་དེའི་ནང་ལོགས་ལ་གསལ་པོ་ཞུས་པ་ནང་བཞིན་གྱི་ཅིག་ང་རང་ཚོ་ནང་ཁུལ་ལ་འཆམ་མཐུན་བྱེད་དགོས་ཡ། དེ་ཚོ་དཔེ་དེ་དགྲ་བོ་ལ་ཡ་གང་ལྟར་བརྡ་ལན་གསལ་ཡ་ཡག་ཤོས་དེ་ང་རང་ཚོ་འཆམ་མཐུན་བྱེད་དགོས་ཡ། ད་ནང་བཞིན་ནམ་རྒྱུན་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་དེ་འདྲའི་ད་ལྟ་བར་དུ་གོ་སྒྲིག་ཞུས་བསྡད་ཡོད་རེད། རྐང་སྤོལ་རྩེད་འགྲན་གྱི་གོ་སྒྲིག་རྒྱལ་ཡོངས་ནང་ལོགས་གོ་སྒྲིག་ཞུས་བསྡད་པ་བྱུང་བསྡད་ཀྱི་ཡོད། ད་ནང་བཞིན་སིལ་བུར་འདྲ་བོ་དེ་འདྲའི་གོ་སྒྲིག་ཞུ་གི་ཡོད། གོ་སྒྲིག་ཞུས་པ་ནང་བཞིན་གྱི་གང་ལྟར་འགོ་བཙུགས་དུས་ནས་ང་ཚོའི་ངོས་ནས་གང་ལྟར་ཅིག་དེའི་གཞོན་སྐྱེས་རྣམ་པ་ཚོ་ཆ་ཚང་ཅིག་ལ་རེ་བ་བརྒྱབ་པ་ནང་བཞིན་ཁོ་རང་ཚོ་གི་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཅིག་གྲ་སྒྲིག་བྱེད་དུས་ཙམ་པ་ཅིག་འཆར་གཞི་དང་ལྡན་པ། སྒྲིག་འཛུགས་དེ་ཡིན་པས་ནས་གང་ལྟར་ཅིག་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་གལ་ཆེ་ཤོས་རྙིང་ཤོས་ཆེ་ཤོས་ཅིག་ཡིན་དུས་ཙམ་པ་ཁོ་རང་ཚོ་ཡིན་པས་ནས་ཆ་ཚང་ཅིག་ནས་དེ་འདྲ་ཡག་པོ་བྱུང་གི་འདུག་ལགས། ལགས་སོ། བཀྲ་ཤིས་དར་རྒྱས་ལགས། ཨ་ནི་ཡང་གནས་ཚུལ་གཞན་དག་ཅིག་གི་ད་སྤྱི་བཏང་གི་དེང་སང་གི་སྤྱི་ཚོགས་ནང་གཞོན་སྐྱེས་དེ་ཚོ་མང་ཆེ་བ་གཞོན་སྐྱེས་དེ་ད་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དང་། གཞོན་སྐྱེས་མང་ཆེ་བ་ཅིག་མང་ཆེ་ཤོས་ཅིག་ད་དགའ་མོས་བྱེད་ས་དེ་ད་རྩེད་མོ་གི་རིགས་དེ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་གཞོན་སྐྱེས་མང་ཆེ་བ་དེ་འདྲའི་འདུག་ཅིག་ད་ལྟ་གི་རྣམ་པ་ཚོ་གི་འདི་འདྲའི་གི་རྩེད་འགྲན་ཅིག་གོ་སྒྲིག་ཅིག་གཞོན་སྐྱེས་མང་པོ་ཅིག་གི་དོ་སྣང་ཁུལ་གི་ཡོད་རེད། དེ་འདྲའི་འདུག་ཡང་རྡ་རམ་ས་ལ་འདི་ད་ཅིག་ག་རེ་ཟེར་དགོས་རེད། ས་ཆ་དཔེ་འཁྲུག་པོ་དང་ཅིག་ལྗོངས་རྒྱུ་ལྟ་སྐོར་བ་དེ་འདྲ་མང་པོ་ཡོང་ས་དང་གོང་ཆེན་པོ་དང་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲའི་འདུག་ཡང་རྣམ་པ་ཚོ་གི་གཞོན་སྐྱེས་དེ་ཚོ་མང་ཆེ་བ་སློབ་གྲྭ་ཕྲུ་གུ་དང་འདྲ་མི་འདྲ་ཡོད་ཀྱི་རེད། དེ་དུས་ཅིག་འདུག་ས་གྲ་སྒྲིག་བྱེད་ཡ་དང་ད་ག་ནང་བཞིན་གྱི་ཡང་ཅིག་ཁོ་རང་ཚོ་ལ་ཕར་ཚུར་འགྲུལ་བཞུད་བྱེད་ཡ་གི་ཡང་ཅིག་གླ་ཆ་དང་། ཨ་ནི་ཡང་འདི་ནས་ཟ་མ་དང་དེ་ཚོ་ཡང་རྣམ་པ་ཚོ་གི་ག་འདྲ་འདྲ་བོ་གོ་སྒྲིག་བྱས་ཡོད་ན། ལགས་འོང་། སྤྱིར་བཏང་ད་ལྟ་གོང་དུ་ཞུས་པ་དྲི་བ་དེ་ལ་གནད་འགག་ཅིག་རེད། སྤྱིར་བཏང་ད་ལྟའི་དུས་ཚོད་ལ་ཅིག་གཞོན་སྐྱེས་ཡིན་པ་ཙམ་གྱིས་ཅིག་གལ་ཆེ་ཤོས་དེ་རྩེད་མོ་ལ་དོ་དབྱིངས་ཆེ་ཡ་ཅིག་ཆགས་བསྡད་དགོས། ཡིན་པས་ནས་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ན་ནམ་ཞག་རྒྱུན་དུ་ས་གནས་ས་ཐོག་ལ་ཅིག་གཞོན་སྐྱེས་རེད། ད་ནང་བཞིན་མི་མང་ཐུག་དུས་ཙམ་པ་གལ་ཆེ་ཡ་དེ་ང་རང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་དུས་ཙམ་པ་ཆབ་སྲིད་དེ་གལ་ཆེ་ཡ་ཅིག་ལ་ངོས་འཛིན་བྱེད་ཡ་དེ་ངས་ག་དུས་ནས་འགྲེལ་བཤད་ཞུ་བསྡད་ཀྱི་ཡོད། ད་ནང་བཞིན་གཞོན་སྐྱེས་ཡིན་པས་ནས་གང་ལྟར་སེམས་ཤུགས་སྤར་བསྡད་ཀྱི་ཡོད། གཙོ་བོ་དེ་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་དགོས་ཡ། སོ་སོའི་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་ལག་པ་ལ་ཡོད་པ། ང་རང་ཚོ་དེ་བཙན་བྱོལ་ལ་སླེབས་པ་དེ་འདྲའི་ཐོག་ནས་སོ་སོ་ག་དུས་ནས་བསླབ་བྱ་བརྒྱབ་བསྡད་ཀྱི་ཡོད། དེ་རིང་འདྲ་བོ་ཅིག་ཆ་མཚོན་པས་ན་གང་ལྟར་ཐོག་མར་ང་ཚོས་དེ་འདྲའི་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ཤེས་ཀྱི་ཡིན་པས་ནས་ད་ལྟའི་ཆ་ལ་ད་ལྟ་གོང་དྲི་བ་ཞུས་པ་ནང་བཞིན་གྱི་གང་ལྟར་ལམ་གྲོན་དེ་ཚོ་ཆ་ཚང་ཅིག་ཆེན་པོ་རེད། ཡིན་པས་ནས་ང་ཚོའི་ངོས་ནས་ས་གནས་ས་ཐོག་ལ་ས་གནས་གཞོན་ནུ་ཁག་ཡོད་རེད། ཁོ་རང་ཚོ་རྣམ་པ་ཚོ་གི་གང་ལྟར་ཅིག་རུ་ཁག་དེ་ས་གནས་གཞོན་ནུ་གི་བརྒྱུད་ཅིག་ཡར་ཡོང་བ་ཡིན་ན་ཡར་མར་ལམ་གྲོན་དེ་ས་གནས་གཞོན་ནུ་གི་གྲ་སྒྲིག་བྱེད་ཡ་བྱས། དེའི་འབྱོར་བྱས། བསྡད་ས་རེད། ཟ་མ་ཆ་ཚང་ཅིག་དབུས་དང་རྡ་རམ་ས་ལ་ས་གནས་གཞོན་ནུ་ང་ཚོའི་ངོས་ནས་མཐུན་རྐྱེན་བསྐྲུན་བཞག་ཡོད། གཙོ་བོ་དེ་རིང་འདིར་ཞུ་ཡ་ལ་ང་ཚོ་ལ་གཏོང་ཕོད་ཅན་གྱི་སྦྱིན་བདག་གནང་དེ་ཉིད་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ལགས། བཀྲ་ཤིས་དར་རྒྱས་ལགས། ད་ཅིག་ཡང་རྣམ་པ་ཚོ་གི་ནས་སྤྱི་བཏང་གི་ད་ཆ་ག་གི་རྣམ་གྲངས་དེ་ད་ཡང་མང་པོ་ཅིག་གི་གལ་ཆེན་པོ་བརྩི་གི་རེད་བ། ད་ཆ་ག་གི་རྣམ་གྲངས་རྩེད་མོ་ག་རེ་ཡིན་ན་ཁོ་ཡང་ཆ་ག་གི་རྣམ་གྲངས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ཡང་ཨང་རིམ་གཞི་བཟུང་བྱས་ནས་ཅིག་ཆ་ག་གི་རྣམ་གྲངས་དེ་ག་འདྲ་ག་འདྲ་འདྲ་བོ་གོ་སྒྲིག་གནང་ཡོད་རེད་ལགས། ལགས་འོང་། ད་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་ལ་ཅིག་ནམ་རྒྱུན་ཡིན་ན་ང་རང་ཚོ་གི་རྩེད་མོ་ག་འདྲ་ཅིག་རྩེ་བས་ན་གང་ལྟར་བྱ་དགའ་མཐོ་པོ་རེད། ཡིན་པས་ན་གཞོན་ནུ་ལྷན་ཚོགས་ཀྱི་དེ་རིང་སྒྲིག་འཛུགས་ཀྱི་བསམ་བློ་བཏང་པ་བྱས་པས་ན་དེ་རིང་གི་རྩེད་མོ་རྩེ་ཡ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་གི་སིལ་སྤོལ་འགྲན་བསྡུར་ལ་བརྩོན་པ་ཁོང་རྣམ་པ་ཚོ་གི་བློས་བཏང་དང་ཁོང་རྣམ་པ་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་བརྒྱབ་ཀྱི་གང་ལྟར་སོ་སོའི་གཟུགས་པོ་ཡིན་གྱི་རང་ལུས་མེར་སྲེག་བཏང་ཡ་དང་དེ་འདྲའི་བྱེད་ཕྱོགས་དེ་ལ་ང་ཚོས་རྗེས་སུ་ཡི་རང་ཞུ་ཡ་ཆེད་དུ་ཅིག་དམིགས་བསལ་བྱ་དགའ་མཐོ་པོ་ཞེ་པོ་མེད། ཨང་རིམ་དང་པོ་ལ་70000་བྱས། ཨང་རིམ་གཉིས་པ་ལ་ཨ་ནི་30000་བྱས་བྱས། དེ་མ་གཏོགས་ཅིག་གི་ཡང་ཅིག་ནམ་རྒྱུན་ང་རང་ཚོ་རྩེད་རིགས་མང་ཆེ་བ་ཅིག་དེང་སང་དུས་ཚོད་ཡིན་ན་འབུམ་དང་འབུམ་ཆགས་འགྲོ་གི་རེད། ཡིན་པས་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དེ་འདྲ་མེད་ལགས། བཀྲ་ཤིས་དར་རྒྱས་ལགས། ད་ཁྱེད་རང་ཡང་འདས་པའི་གི་ད་ཉི་མ་ཁ་ཤས་ཀྱི་རིང་ལ་ད་ཅིག་ཁོ་ཚོ་མང་པོ་ཅིག་གི་གྲ་སྒྲིག་བྱེད་ཡ་དང་གོ་སྒྲིག་བྱེད་ཡ་མང་པོ་ཅིག་རག་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ཡང་ཅིག་ཁོ་རང་ཚོ་གི་ངོས་ནས་ཅིག་དགའ་སྤྲོ་འདྲ་བོ་ག་འདྲ་གནང་གི་འདུག་ལགས་འོང་། སྤྱིར་བཏང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ནམ་ཞག་རྒྱུན་དུ་ནས་གང་ལྟར་ རྩེད་རིགས་རེད། ད་ནང་བཞིན་ལས་འགུལ་རེད། གང་ལྟར་ག་འདྲས་ཅིག་གྲ་སྒྲིག་བྱས་པ་ཡིན་ནའི་ང་ཚོའི་ངོས་ནས་གྲ་སྒྲིག་བྱེད་ཡ་དེ་བས་དུས་ཚོད་རིང་པོ་ཅིག་བཏང་གི་ཡོད། དྲང་པོ་ཞུས་པ་ཡིན་ན་ཅིག་དེ་འདྲས་ཅིག་གོ་སྒྲིག་ཞུ་ཡ་ལ་ཅིག་གོ་སྒྲིག་ཚགས་ཚུད་པོ་ཅིག་མ་ཡོང་པ་ཡིན་ན་རྩེད་འགྲན་དེ་ཚགས་ཚུད་པོ་ཡོང་གི་མ་རེད། ལས་འགུལ་ཅིག་ཁྱབ་སྤེལ་བྱས་པ་ཡིན་ནའི་གང་ལྟར་གོ་སྒྲིག་ཚགས་ཚུད་པོ་ཅིག་མེད་པ་ཡིན་ན་ལས་འགུལ་དེ་ཚགས་ཚུད་པོ་འགྲོ་གི་མེད་པ་དེ་གསལ་པོ་རེད། དེ་ཙམ་པ་ང་ཚོའི་ངོས་ནས་ད་གོ་སྒྲིག་བྱེད་ཡ་དེ་དུས་ཚོད་མང་པོ་བཏང་དགོས་རེད། ད་ནང་བཞིན་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཅིག་ང་རང་ཚོ་དབུས་རྒྱུན་ལས་ནས་ཡོད་རེད། ད་ནང་བཞིན་ས་གནས་རྒྱུན་ལས་ནས་ཚོགས་གཙོ་དང་ཁོང་ཚང་མ་ཡོད་དུས་ཙམ་པ་ད་ལྟའི་ཆ་ལ་གོ་སྒྲིག་དེ་ག་ལ་གང་འཚམ་ཡག་པོ་བྱུང་འདུག་ཡོད་ལ། ད་ནང་བཞིན་ཁོ་རང་ཚོ་དེ་སླེབས་པ་དང་ཅིག་ང་ཚོའི་ངོས་ནས་གོ་སྒྲིག་བྱེད་ཕྱོགས་དེ་ཚོ་ལ་ཁོ་རང་ཚོ་ཚང་མས་ཐུགས་རྗེ་ཆེ་དང་ཐུགས་རྗེ་ཆེ་མ་གཏོགས་ཅིག་དམིགས་བསལ་འདི་གི་འགྲིག་མི་འདུག་དེ་འབྱུང་གི་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་མཁན་ད་ལྟ་བྱུང་མ་སོང་ལགས། ཕ་གི་ནས་ཁོ་རང་ཚོ་ཡང་རུ་ཁག་རུ་ཁག་ནས་སྤོ་ལོ་རྩེད་ནོ་གི་རུ་ཁག་དེ་འདྲའི་ས་གནས་མི་འདྲ་བ་དེ་འདྲ་ནས་གདམ་སྒྲུག་བྱེད་དགོས་རེད་བ། ཡ་གདམ་སྒྲུག་བྱེད་དུས་ཁོ་རང་ཚོ་ཡང་ཅིག་ཕ་གི་ས་གནས་ལྟེ་བ་ནས་འགྲན་བསྡུར་འདྲ་བོ་བྱས་ནས་རྩེ་གྲ་དེ་འདྲའི་གདམ་སྒྲུག་བྱས་ཡོད་རེད་བས། ཡང་ན་ས་གནས་ས་གནས་ནས་ཁོ་རང་ཚོ་ཐད་ཀར་ནས་རུ་ཁག་རེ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 ་བཟོས་བྱས་ནས་ཕེབས་ཡོད་ན་ག་འདྲ་ཡིན་ན། ལགས་འོང་། མང་ཆེ་ལ་ད་ལྟ་རྩེད་མོ་རུ་ཁག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གཞིས་ཆགས་ཁག་རུ་ཅིག་ཆ་མཚོན་པ་ཡིན་ན། ཡིན་པས་ནས་ཁ་ཐོར་གྱི་ད་ལྟ་རྡ་རམ་ས་ལ་རུ་ཆ་མཚོན་པ་ཡིན་ན་གང་ལྟར་རྡ་རམ་ས་ལ་ལ་ནམ་ཞག་རྒྱུན་དུ་ནས་ཅིག་ས་གནས་གཞོན་ནུ་གི་གོ་སྒྲིག་བྱས་ཏེ་རྡ་རམ་ས་ལ་གཡས་གཡོན་རང་ལ་གོ་སྒྲིག་ཞུ་བའི་སྐབས་སུ་ཨ་ནི་རུ་ཁག་བརྒྱད་དགུ་ཅིག་ཡོད་པ་ཆགས་དུས་ཀར་རུ་ཁག་བརྒྱད་དགུ་ཆ་ཚང་ཅིག་ལ་ང་ཚོའི་ངོས་ནས་ཨ་ནི་དེ་ས་མིག་ཕུལ་ཐུབ་པའི་གི་གནས་ཚུལ་བྱུང་གི་མེད་དུས་ཙམ་པ་ཁོ་རང་ཚོ་ངོས་ནས་ཡང་གདམ་སྒྲུག་བྱེད་ཡ་ཆེད་དུ་ཁོ་རང་ཚོ་ནང་ཁུལ་ལ་དེ་རྩེ། དེའི་ནང་ལོགས་ནས་རྩེ་ཕུད་གཉིས་དེ་དེ་ཕེབས་དེ་ཡོད་ཚུལ་ཡོད་ལགས། བཀྲ་ཤིས་དར་རྒྱས་ལགས། ཁྱེད་རང་གི་མཁྱེན་གསལ་འདྲ་ནས་ད་དེང་དུས་ཀྱི་ནི་གཞོན་སྐྱེས་དེ་ཚོ་ལ་སྔོན་མ་དང་མ་འདྲ་ཅིག་གི་ཅིག་རྒན་པ་དེ་ཚོ་གི་བསླབ་བྱ་བརྒྱབ་ན་ཉན་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་སྔོན་མ་གི་ལམ་ལུགས་སྲོལ་དང་གོམས་གཤིས་དང་དེ་འདྲའི་མང་པོ་ཅིག་བརྩི་ནི་མི་བརྩི་ནི་གཉིས་ཀ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་དེང་དུས་ཀྱི་གཞོན་སྐྱེས་དེ་ལ་ཡིན་གཅིག་མིན་གཅིག་གི་ཁོ་རང་ཚོ་གི་ཁམས་དང་མོས་པ་དང་བསྟུན་པ་དང་། ཁོ་རང་ཚོ་གི་དགའ་མོས་དགའ་ཁ་འཁྱེར་སོ་དང་བསྟུན་པ་དང་དེ་འདྲ་གི་སྒང་ནས་ལས་ཀ་མང་པོ་ཅིག་མ་བྱས་ན་ཁོ་ཚོ་གི་དོ་སྣང་དེ་བཀུག་ཐུབ་ཡ་ཞེ་དྲག་གི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ནས་ཅིག་རྣམ་པ་ཚོ་གི་མ་འོངས་པ་ན་ཡང་ཅིག་བོད་ཀྱི་རྩ་དོན་དང་དེ་འདྲ་གི་ཆེད་དུ་གཞོན་སྐྱེས་མང་པོ་ཅིག་ཚུར་ཆ་ཤས་ལེན་ཡ་དང་ཁོ་ཚོ་གི་དོ་སྣང་བཀུག་ཡ་གི་ཆེད་དུ་ཡང་ཅིག་དེ་འདྲའི་གི་རྣམ་གྲངས་འདྲ་མི་འདྲ་དེ་འདྲའི་དགོངས་པ་བཞེས་གི་ཡོད་ན་གོ་སྒྲིག་བྱེད་ཡ་གི། ལགས་འོང་། སྤྱིར་བཏང་ད་ལྟའི་དུས་ཚོད་ལ་ད་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་རེད། ད་ནང་བཞིན་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་འཚར་ལོངས་བྱུང་བཞག་ཕྱོགས་ཀྱི་གཞོན་སྐྱེས་ཚོ་གི་གནས་སྟངས་རེད། དེ་ཚོ་ད་ལྟ་བསམ་པ་མཚམས་རེ་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ན་ག་ཞུ་གི་རེད། དེ་སེམས་ཁྲལ་འདྲ་བོ་ཅིག་ལོང་ཡོང་གི་འདུག་གང་ཡིན་ཞུས་པ་ན་ད་དེ་སྔ་འདྲ་བོ་ཡིན་ན་སློབ་གྲྭ་ཁག་འདྲ་བོ་ཅིག་ཆ་མཚོན་པ་ན་གང་ལྟར་བོད་ནས་ཕེབས་མཁན་མང་ཆེ་དེ་བོད་ནས་ཕེབས་མཁན་ཡིན་དུས་ཙམ་པ་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་ཡིན་པའི་ནས་འདྲ་འདུག་ད་ནང་བཞིན་བོད་ནང་གི་གནས་སྟངས་གནས་ལུགས་ཆ་ཚང་ཅིག་ཨ་ནི་ཅིག་སློབ་གྲྭ་ཁག་ལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་འཛིན་གྲྭ་12་ཐོན་རྗེས་སོ་སོ་མཐོ་སློབ་ནང་ལོགས་ལ་ལོ་རིམ་དང་པོ་གཉིས་པ་འགྲོ་དུས་ཙམ་པ་གང་ལྟར་བོད་ཀྱི་གནས་སྟངས་ཧ་གོ་བསྡད་པ། ད་ནང་བཞིན་བོད་ནང་ལོགས་ཛ་དྲག་ག་འདྲས་འགྲོ་གི་ཡོད་པའི་ཆ་ཚང་ཅིག་ཧ་གོ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པས་ནས་སོ་སོ་རང་ཉིད་འདྲ་བོ་ཅིག་གི་ད་ཚོར་སྣང་རེད། ད་ནང་བཞིན་སོ་སོ་ས་གནས་ས་ཐོག་ལ་གཞོན་ནུའི་གི་མིང་ཐོག་ནས་ད་སྐོར་སྐྱོད་འདྲ་བོ་འགྲོ་དུས་ཙམ་པ་ངས་གཞོན་སྐྱེས་ཚོ་ལ་འབོད་སྐུལ་ཞུ་གི་ཡོད་ལ། ད་ནང་བཞིན་སློབ་གྲྭ་ཁག་ཡིན་པས་ནས་ཁེ་སང་འབོད་སྐུལ་ཞུ་ཡས་བྱུང་སོང་། གང་ལྟར་ཆུང་དུས་ནས་ང་རང་ཚོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་འདི་ངེས་པར་དུ་གཞོན་སྐྱེས་ཚོ་གི་སྦྱང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གང་ལྟར་ད་ལྟའི་ཆ་ལ་དེ་བོད་ནང་ལོགས་འདྲ་བོ་ཆ་མཚོན་པ་ཡིན་ན་ཆུང་དུས་ནས་བོད་ཀྱི་ལོ་རྒྱུས་དེ་མེད་པ་བཟོ་ཡ་ལ་དགྲ་བོ་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་ཞེ་པོ་ཅིག་ཟིན་བསྡད་ཡོད་རེད། དོན་དག་བཅའ་སྡོད་སློབ་གྲྭ་བཙུགས་ཡ་རེད། ད་ནང་བཞིན་སོ་སོའི་སྐད་དང་ཅིག་གི་མི་རིགས་ཀྱི་རིག་གཞུང་དང་དེ་འདྲ་ཆོས་ཕྱོགས་ཀྱི་བྱ་བ་ཆ་ཚང་ཅིག་མེད་པ་བཟོ་ཡ་ལ་ཕྲུ་གུ་ཆུང་ཆུང་ནས་དེ་འདྲའི་བསླབ་འགྲོ་ཙམ་པ་ང་རང་ཚོ་བཙན་བྱོལ་ནང་ལོགས་ཆ་མཚོན་པ་ཡིན་ན་གང་ལྟར་མ་འོངས་གཞོན་སྐྱེས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདག་པོ་རྒྱབ་མཁན་ཡིན་པ་སོང་ཙང་གང་ལྟར། ལོ་ངོ་65་ལྷག་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་ད་ཆབ་སྲིད་དེ་ང་རང་འཐབ་རྩོད་དེ་ཚོ་གསོན་པོར་ལྷག་བསྡད་ཡོད། གང་ལྟར་ད་དུང་བས་དེ་འདྲའི་མར་ལྷག་པ་ཡིན་ན་མ་འོངས་པ་ལ་ཏོག་ཙམ་ཅིག་ཡང་ང་ཚོ་ད་ག་ཞུ་དགོས་རེད། རྒན་གཞོན་བར་གསུམ་ཆ་ཚང་གི་ཅིག་དགོངས་པ་བཞེས་ཡ་གི་དུས་ཚོད་ཆགས་བསྡད་ཀྱི་འདུག་ད་ནང་བཞིན་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ཅིག་སོ་སོ་ཆབ་སྲིད་ལ་དོ་སྣང་བྱེད་ཀྱི་མེད། ལག་པ་འཆང་གི་མེད་ལབ་མཁན་འདྲ་མང་པོ་བྱུང་སོང་། ཡིན་པས་ནས་ངས་ཁོ་རང་ཚོ་ལ་ཞུས་བཞག་ཡོད། སོ་སོའི་ངོས་ནས་ཅིག་ད་ཅིག་ཞུ་དགོས་ཡ་དེ་ཚོ་ཆ་ཚང་ཅིག་གང་ཡིན་ཞུས་པ་ན་ཅིག་ད་ཞུ་སྙིང་མང་པོ་བྱས། ཉན་ཉན་དེ་ཡིན་པས་ནས་གང་ལྟར་ཞུ་སྙིང་ཚང་མ་གཅིག་ཚང་ཚང་འདྲ་ཆགས་སྡོད་ཀྱི་རེད། ཡིན་པས་ནས་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་བོད་ནས་སླེབས་ཆོག་ཅིག་བྱས། ད་ལྟའི་ཆ་ལ་ཅིག་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ཅིག་བོད་ད་ལྟའི་གཞོན་སྐྱེས་ཚོ་ལ་སོ་སོའི་དཀའ་ལས་རྒྱབ་ཕྱོགས་སོ་སོའི་གི་འཐབ་རྩོད་ནང་ལོགས་ལ་ཅིག་བློས་བཏང་བྱེད་ཕྱོགས་དེ་གཞོན་སྐྱེས་ཚོ་ལ་ངོ་སྤྲོད་ཅིག་བྱས། ཡིན་པས་ནས་ང་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་བོད་ནས་སླེབས་ཆོག་ཅིག་ལ་དེ་འདྲའི་ཆབ་སྲིད་ནང་ལས་ཀ་བྱེད་དུས་ཙམ་པ་ཡང་མིན་ན་ཕ་མ་བློས་བཏང་བྱེད་དགོས་འདུག་ཡང་མིན་ན་འཐབ་རྩོད་གློད་དགོས་འདུག་ཡིན་པས་ནས་སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཕ་མ་བློས་བཏང་བྱས་ཀྱི་ཆབ་སྲིད་བདམས་བསྡད་ཡོད། ཨ་ནི་ཅིག་གཞོན་སྐྱེས་ཚོ་གི་ད་ལྟའི་བར་དུ་ད་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་སློབ་གྲྭ་ཁག་ནང་ལོགས་ལ་ ཅིག་འབྲས་དཱལ་མཆོད་ཡོད་རེད། ད་ནང་བཞིན་ཀྲིང་མོ་མཆོད་ཡོད་རེད། ཡིན་པས་ནས་སོ་སོའི་རྐང་པ་སྒང་ལངས་ཚར་དུས་ཙམ་པ་ང་ཆབ་སྲིད་སྒང་ལག་པ་འཆང་གི་མེད་ཅེས་འདྲའི་ཇུས་གཏོགས་བྱེད་དགའ་བོ་མེད་ལབ་དུས་ཙམ་པ་ལས་རྒྱུ་འབྲས་འགྲོ་གི་མ་རེད། གང་ཡིན་ཞུས་པ་ན་བོད་གཞིས་ལུས་བོད་མི་ཚོ་གི་ཅིག་ང་རང་ཚོ་ལ་རེ་བ་ཆེན་པོ་ཅིག་ང་ཚོ་མགྲིན་ཚབ་པ་ཡིན་པ་སོང་ཙང་ཁོ་ཚོས་རེ་བ་ཆེན་པོ་ཅིག་བཅོལ་བསྡད་ཡོད་རེད། ང་ཚོའི་དེའི་ནང་ལ་བཙན་བྱོལ་ནང་ལོགས་ལ་ཅིག་དེ་འདྲའི་སྒང་དོ་སྣང་མ་བྱས་དེ་འདྲའི་བསྡད་བསྡད་པས་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ལབ་ནས་སོ་སོ་གང་ལྟར་ས་གནས་ས་ཐོག་ལ་རེད། ད་ནང་བཞིན་སློབ་གྲྭ་ཁག་རེད། ད་ནང་བཞིན་མཐོ་སློབ་ཁག་ནང་ལོགས་བཅར་བསྡད་ཙམ་པ་གང་ལྟར་སོ་སོའི་ངོས་ནས་སེམས་ཤུགས་སྤར་ཡས་རང་བསམ་བློ་དེ་འདྲ་བཏང་བསྡད་ཀྱི་ལགས། བཀྲ་ཤིས་དར་རྒྱས་ལགས། ད་ཁྱེད་རང་གི་མཁྱེན་ཆུབ་རེད། ད་དེང་སང་སྤྱི་ཚོགས་ཉམས་ཞིབ་བྱས་ན་མང་པོ་ཅིག་གིས་ང་རང་ཚོ་གི་བོད་པ་སྐྱབས་བཅོལ་བ་འདི་ཅིག་ཕྱེད་ཀ་ཅིག་འདྲ་བོ་ཅིག་ད་ཧ་ལམ་ཧ་ལམ་ནུབ་ཕྱོགས་ལ་ད་གནས་སྤོས་ཅིག་ཚར་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གཞོན་སྐྱེས་ཧ་ཅང་གི་མང་པོ་ཅིག་བོད་རིགས་གཞོན་སྐྱེས་ཧ་ཅང་མང་པོ་ཅིག་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་གི་ནང་གནས་སྡོད་བྱེད་ཀྱི་ཡོད་དུས། རྣམ་པ་ཚོའི་གཞོན་ནུ་ཚོགས་པ་དེ་ད་ཧ་ལམ་ད་འཛམ་གླིང་གི་ཡུལ་གྲུ་ག་ས་ག་བ་ལ་ཁྱེད་རང་ཚོ་ལ་ཅིག་ད་ཡན་ལག་གི་ཚོགས་པ་ཡོད་རྒྱུ་གི་དེ་འདྲ་གི་ཚོགས་པ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ཡང་ནུབ་ཕྱོགས་ཀྱི་ནས་བོད་པ་གི་གཞོན་སྐྱེས་དེ་ཚོ་ཚུར་བོད་དོན་གི་འཐབ་རྩོད་དང་སོ་སོའི་བོད་པ་གི་ནང་ལོགས་ལ་ཚུར་བོད་དུ་ཁྲིད་ཡག་གི་དོན་དག་ལ་རྣམ་པ་ཚོ་གི་ཡང་འདི་འདྲའི་གི་རྣམ་གྲངས་འདྲ་མི་འདྲ་གོ་སྒྲིག་བྱེད་ཡ་དང་འཆར་གཞི་དང་དགོངས་པ་འདི་དེ་འདྲ་ཡོད་ན། ལགས་འོང་། ད་ལྟ་ད་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་བོད་པ་ཕྱེད་ཀ་ལྷག་ཅིག་བཙན་བྱོལ་ནས་བཙན་བྱོལ་ལ་ཕེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་ཙང་མ་ད་མང་ཆེ་ཅིག་ཕྱི་ལོགས་ལ་འཚར་ལོངས་བྱུང་བའི་གི་དེང་སང་གཞོན་སྐྱེས་དེ་ཚོ་ཡིན་པས་ན་གང་ལྟར་ཏོག་ཙམ་ཅིག་ང་རང་ཚོ་གི་དེའི་བཙན་བྱོལ་དང་པོ་དང་བཙན་བྱོལ་ནས་བཙན་བྱོལ་ལ་ཕེབས་མཁན་བརྩིས་པ་ཡིན་ན་ཏོག་ཙམ་ཅིག་ནུབ་ཕྱོགས་ལ་ཡུལ་ཕྱོགས་དེ་ཚོ་ཏོག་ཙམ་ཅིག་སེམས་ཤུགས་ར་ཅིག་མ་འདྲ་ཅིག་ད་ལྟའི་དུས་ཚོད་ལ་སླེབས་འདུག་དྲང་པོ་ཞུས་པ་ཡིན་ན་ཅིག་ཚོགས་པ་སྒྲིག་འཛུགས་ཁག་ནང་ལོགས་ལ་གཞོན་སྐྱེས་ཀྱི་འགན་འཁྱེར་ཡ་ད་ནང་བཞིན་ཅིག་འཐབ་རྩོད་དང་མི་རིགས་ཀྱི་ཆེད་དུ་གཞོན་སྐྱེས་ཀྱི་མང་པོ་ཅིག་དེ་འདྲ་བྱེད་དགོས་རེད། ད་ནང་གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ང་ཚོའི་ཁྱབ་ཁོངས་གཏོགས་པའི་ས་གནས་ཁག་ནང་ལོགས་ལ་མང་ཆེ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་ཡོད། ལས་ཀའི་འགན་འཁྱེར་དེ་ཉིད་དེ་ཚོ་ད་ནང་བཞིན་གཞོན་ནུ་ལྷན་ཚོགས་དབུས་ཀྱི་ངོས་ནས་ཡིན་པས་ནས་གང་ལྟར་ཅིག་ཕྱི་རྒྱལ་ལ་ད་ལྟའི་ཆ་ལ་ཅིག་འགོ་ཁྲིད་ཟབ་སྦྱོང་བྱེད་དགོས་ཡ་དང་ཅིག་གཞོན་སྐྱེས་དེ་ཚོ་ལ་བོད་པའི་འཐབ་རྩོད་དེ་ཅིག་འགྲེལ་བཤད་སྐྱོན་དགོས་ཡ་དེ་ཚོ་ཧང་སང་གལ་ཆེན་པོ་ཆགས་ཡ་དེ་ང་ཚོས་ཧ་གོ་བསྡད་ཀྱི་ཡོད་ལ། ད་ནང་བཞིན་ང་ཚོས་འཆར་གཞི་ཡང་བཏིང་བསྡད་ཀྱི་ཡོད་ལགས། ཁོ་རང་ཚོ་ད་ཅིག་ཕྱི་རྒྱལ་ལ་ཡོད་རྒྱུ་གི་བོད་ཕྲུག་གཞོན་སྐྱེས་དེ་ཚོ་ལ་རྣམ་པ་ཚོ་གི་འབྲེལ་མཐུད་མང་པོ་ཅིག་བྱས་བསྡད་ཡོད་རྒྱུ་རེད། ད་འདྲ་དེ་འདྲ་ཡིན་དུས་ཅིག་ཡང་ཁོ་རང་ཚོ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ད་གཞོན་ནུ་ཚོགས་པ་ལྟ་བུ་གི་འདི་འདྲའི་གི་ཅིག་སྒྲིག་འཛུགས་ནང་ཞུགས་བྱས་ནས་ཁོ་རང་ཚོ་གི་ལས་ཀ་བྱེད་ཡ་གི་ཅིག་དོ་སྣང་དང་ཨ་ནི་ཅིག་སྤྲོ་བ་དང་དེ་འདྲ་ཡོད་པ་གི་རྣམ་འགྱུར་འདྲ་བོ་མངོན་གི་འདུག་ལགས། ལགས་འོང་། སྤྱིར་བཏང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ལ་སོ་སོ་དེ་རིང་དྲང་པོ་ཞུས་བཤད་ན་གང་ལྟར་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ནས་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ད་རྒན་གཞོན་བར་གསུམ་གྱི་རེ་བ་བཅོལ་བསྡད་ས་གཅིག་དང་། ད་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ཚོ་ཚང་མ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ། གྲལ་རིམ་གྱི་དབྱེ་བ་མེད་པ། གང་ལྟར་ང་ཚོ་ཚང་མ་བོད་པ་ཡིན་ད། ང་ཚང་མ་བོད་པ་གཅིག་ཡིན་ལབ་པའི་གི་སྒྲིག་འཛུགས་དེ་ལ་ག་དུས་ཡིན་ནའི་ང་རང་ཚོ་བོད་རིགས་སྤུན་ཟླ་རྒན་གཞོན་བར་གསུམ་གྱི་རེ་བ་དང་ཡིད་ཆེས་བཅོལ་བསྡད་ཀྱི་ཡོད་རེད། ད་ནང་བཞིན་གཞོན་ནུའི་ལྷན་ཚོགས་སྒྲིག་འཛུགས་ལ་ཡིན་པས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་ཆོག་གི་ང་རང་ཚོ་གི་གཞོན་སྐྱེས་ཚོ་ཡིན་པས་ནས་གང་ལྟར་གཞོན་ནུ་གི་ཅིག་ལས་འགུལ་སྤེལ་ཡ་རེད། ད་ནང་བཞིན་གཞོན་ནུ་གི་དེ་འདྲའི་ག་འདྲ་ཅིག་བྱས་པས་ན་ཁོང་རྣམ་པ་ཚོ་གི་རྒྱབ་སྐྱོར་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་རེད། ད་ནང་བཞིན་གཞིས་བཞུགས་བོད་མི་ཚོ་ཡིན་པས་ནས་གང་ལྟར་གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ལ་ཆ་མཚོན་པ་ན་དམག་མི་སེར་པོ་དང་། མཚམས་རེ་ང་ཚོ་ལ་དམག་མི་སེར་པོ་ཞུ་དགོས་རེད། མཚམས་རེ་ང་ཚོ་ལ་ཅིག་གཞོན་ནུ་ཚོགས་པ་ཞུ་དགོས་རེད། གང་ལྟར་མིང་འདྲ་མིན་ལ་མ་ལྟོས་པའི་གི་སྒྲིག་འཛུགས་དེ་ལ་རྒན་གཞོན་བར་གསུམ་གྱི་བོད་ནང་ལོགས་ལ་ཡིན་པའི་དེ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་གང་ལྟར་ཁོ་རང་ཚོ་གི་ཡིད་ཆེས་དང་རེ་བ་བཅོལ་བསྡད་ཀྱི་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡིན་པའི་ནས་གང་ལྟར་གཞིས་བཞུགས་བོད་མི་ཚོ་གི་ཅིག་རེ་བ་བཅོལ་བ་དེ་ལ་ནམ་ཞག་རྒྱུན་དུ་ནས་འགན་འཁྱེར་བསྡད་ཀྱི་ཡོད་ལ། ད་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་ཆོག་གཞོན་སྐྱེས་ཚོ་ཡིན་པའི་ནས་གང་ལྟར་ད་ལྟའི་སྤྱི་ཚོགས་ནང་ལོགས་ང་རང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་འཐབ་རྩོད་དེ་འགན་འཁྱེར་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ལགས་སོ། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་ཀྱིས་དེ་རིང་ང་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་བའི་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ། ཡུ་རོབ་གྲོས་ཚོགས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་དོན་ཐད་འགྲོ་བ་མིའི་རིན་ཐང་དང་འབྲེལ་བའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུས་འདུག་ཕྱི་ལོ་2024ཕྱི་ཟླ་4པའི་ཚེས་23ནས་26བར་སྦྲ་སིལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་དུས་མཐའ་མའི་དུས་ཚིགས་དང་བསྟུན་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་པར་རིས་ཀྱི་ལམ་ནས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེའི་ཆེད་ཚོགས་པའི་མཛད་སྒོའི་སྐབས་ཡུ་རོབ་ཁུལ་གྱི་ཝེད་ནམ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་དགེ་སློང་ ཐིག་ཧན་ཏན་མཆོག་དང་གྲོང་ཁྱེར་སི་ཊར་སི་བྷག་གི་སྤྱི་ཁྱབ་པ། ཡུ་རོབ་སྤྱི་མཐུན་གྱི་འབྲེལ་ཡོད་མི་སྣ། གསར་འགོད་པ། བོད་རིགས་སྐུ་ཚབ་ཁག་ཅིག་བཅས་མཉམ་ཞུགས་གནང་འདུག། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཞྭ་དཀར་བསྟན་པའི་བྱེས་ཀྱི་གདན་ས་གཡུང་དྲུང་བོན་གྱི་སྨན་རི་གླིང་དུ་སྨན་རི་སྤྱི་སྤུངས་ཆེས་སྤྲུལ་སྨན་སྒྲུབ་ཆེན་མོ་གྲུབ་པའི་རྟེན་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཕེབས་བཞུགས་གནང་འདུག། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་27ཉིན་ཧི་མ་ཅལ་མངའ་སྡེའི་སོ་ལན་ཉེ་འཁྲིས་སུ་ཆགས་པའི་རྡོ་ལན་ཇི་བོན་གཞིས་ནང་གཡུང་དྲུང་བོན་གྱི་གདན་སར་སྨན་རི་སྤྱི་སྤུངས་ཞི་ཁྲོའི་སྨན་སྒྲུབ་ཆེན་མོ་ལེགས་པར་གྲུབ་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ལྟར་ཕེབས་བཞུགས་གནང་འདུག་ལ། སྐྱབས་རྗེ་སྨན་རི་ཁྲི་འཛིན་ལུང་རྟོགས་དར་རྒྱས་རིན་པོ་ཆེ་མཆོག་ལའང་མཇལ་ཁ་ཞུས་པ། སྲིད་སྐྱོང་མཆོག་གིས་སྤྱི་ཚོགས་དྲ་རྒྱ་ཁག་ཏུ་གནས་ཚུལ་བཀོད་སྤེལ་གནང་འདུག། ཡང་གནས་ཚུལ་གཞན་ཞིག་ལ། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐད་ཀར་གྲོས་མོལ་ཞུ་རྒྱུ་ལས་བཙན་བྱོལ་བོད་གཞུང་ཞེས་པའི་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་བྱ་རྒྱུ་མིན་ཚུལ་རྒྱ་ནག་གཞུང་བརྗོད་འདུག། དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ཕྱི་ཟླ་4པའི་ཚེས་26ཉིན་གསར་འགོད་གསལ་བསྒྲགས་སྐབས། བོད་མིའི་སྒྲིག་འཛུགས་ཀྱིས་གསང་བའི་བརྒྱུད་ལམ་ཐོག་ནས་རྒྱ་ནག་གཞུང་དང་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བརྗོད་དེ། དངོས་ཡོད་བདེན་པའི་གནས་ཚུལ་ཡིན་མིན་བརྒྱུད་ལམ་ཁག་གིས་བཀའ་འདྲི་གནང་བའི་སྐབས། ཝང་ཝེན་པིན་གྱིས་ཆ་རྐྱེན་དོན་ཚན་གཉིས་བཏོན་ཏེ། རྒྱ་ནག་གཞུང་གི་འབྲེལ་མཐུད་དང་གྲོས་མོལ་བྱ་ཡུལ་ནི་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པའི་སྐུ་སྒེར་གྱི་སྐུ་ཚབ་ཡིན་པ་ལས། བཙན་བྱོལ་བོད་གཞུང་ཟེར་བ་དང་ཡང་ན་དབུས་བོད་མིའི་སྒྲིག་འཛུགས་ཞེས་བརྗོད་འདུག། ཝང་ཝེན་པིན་གྱིས་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ནི་མགོ་མཇུག་བར་གསུམ་ཚང་མ་ཁ་བྲལ་རིང་ལུགས་ཀྱི་སྲིད་དོན་རུ་ཚོགས་ཤིག་དང་། རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ལས་རྒྱབ་འགལ་བྱེད་མཁན་གྱི་ཁྲིམས་འགལ་གྱི་སྒྲིག་འཛུགས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག། རྒྱ་ནག་གིས་གསང་ཉུལ་བའི་ལས་དོན་གཉེར་གྱི་ཡོད་པའི་ཉེས་འཛུགས་བྱ་ཡུལ་ཡུ་རོབ་གྲོས་ཚོགས་ཀྱི་ལས་བྱེད་འཇར་མ་ནིའི་མི་སེར་ཡིན་པའི་གའོ་ཅན་གྱིས། རྒྱ་ནག་གི་ཕྱི་ཕྱོགས་སུ་ཡོད་པའི་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་གི་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་ཡོད་པའི་ཉེས་འཛུགས་འོག་བདུན་ཕྲག་འདིའི་འཇར་མ་ནིའི་ཌྲེ་སི་ཌེན་ས་གནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཁོ་པ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མེག་སི་མི་ལན་ཁྲ་མཆོག་གི་ལས་ཁུངས་ཀྱི་ལས་བྱེད་ཞིག་ཡིན་པའི་སྐོར། ལས་འགུལ་བ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཀན་ཊོ་ནིས་སྡེ་ཚན་ལ་དོན་གཉེར་བ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་དང་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།